ཟླ་བའི་འཚར་ལོངས་ཀྱི་ལོ་ཟླ་ནི་སྐྱིད་སྡུག་འདྲེས་མས་སྦགས་ཤིང་། ཕ་མའི་བྱམས་བརྩེ་ཡི་དྲོད་ཁོལ་ཡང་མ་ཐོབ་པར། གོད་ཆག་གི་ཁྱིམ་གཞིས་ཤིག་ལ་ལས་དབང་བཅོལ་ཏེ། རང་ཉིད་ཀྱི་མ་འོངས་ཕུགས་འདུན་གྱི་ལམ་ཁ་དེ་རང་ཉིད་ཁོ་ནའི་འཚོལ་སྙེག་ལ་མི་བརྟེན་ཀ་མེད་བྱུང་། ལྷག་པར་དུ་རང་གི་གཅེས་པའི་ཨ་མའི་བྱམས་བརྩེའི་དྲོན་མོ་དབང་མེད་དུ་ཤོར་ཞིང་། སྡང་བའི་ཨ་ཕའི་བརྩེ་བ་གྲང་མོ་ཅིས་ཀྱང་རིང་དུ་བོར་བའི་མི་ཚེའི་འགྲུལ་བཞུད་ཀྱི་ལས་དབང་བཙན་པོར་ཁོས་འདི་ལྟར་ཁ་ལོ་བསྒྱུར་དགོས་བྱུང་། ཁོའི་ཀྱག་ཀྱོག་གི་འཚར་ལོངས་ལམ་བུ་ཡིས་ཁོ་ལ་རང་སྟོབས་རང་སྤེལ་གྱི་ནུས་པ་འདོན་སྤེལ་བྱེད་དུ་བཅུག་མཐར་རང་ཉིད་ཀྱི་འབད་བརྩོན་གྲུབ་འབྲས་དང་སྲིད་འཛིན་སློབ་གསོའི་སྡེ་ཁག་སོགས་ཀྱི་རྒྱབ་སྐྱོར་འོག་ཁོའི་ཐོག་མའི་ཕུགས་འདུན་ནམ་ཆུང་དུས་ཀྱི་རྒྱལ་སའི་སློབ་ཆེན་འགྲིམ་པའི་རྨི་ལམ་དེའང་འདི་ལྟར་མངོན་འགྱུར་བྱུང་སྟེ། རྒྱལ་ཁབ་དང་མི་རིགས་ཀྱི་ཤེས་འཇོན་རིག་པའི་བྱེད་ཚད་དུ་བཅུད་ལྡན་ཤེས་རིག་གི་མེ་ཏོག་རྐང་གཅིག་བཞད་ཐུབ་པ་བྱུང་། སློབ་ཆེན་གྱི་ལོ་ངོ་བཞི་ནི་རྒོད་པོ་འཕུར་བའི་གྲིབ་མ་བཞིན་གཤོག་རྡེབ་ཙམ་ཞིག་ཡིན་ལ། ཕ་ཡུལ་གྱི་རི་ཆུ་ལུང་གསུམ་དང་། མཐའ་ཡས་པའི་རྩྭ་ཐང་། གཡའ་དག་པའི་ནམ་མཁའ། ད་དུང་ནམ་རྒྱུན་ཆ་མེད་དུ་འགྲོ་མི་སྲིད་པའི་ངོ་གདོང་དེ་དག་རྒྱུན་དུ་ངའི་རྨི་ལམ་དུ་འཁོར་བཞིན་ཡོད། ད་ནི་བདག་ལ་མཚོན་ནས་བཤད་ན། ངས་སློབ་ཆེན་དུ་བསླབས་པའི་ཤེས་བྱ་དག་གིས་ཕ་ཡུལ་ལ་ཞབས་ཕྱི་སྒྲུབ་དགོས་པའི་དུས་ལ་འཁེལ་ཡོད་ཕྱིར། ངས་རང་གི་ཐོག་མའི་དམ་བཅའ་ཡིད་ལ་དམ་པོར་བཅངས་ཏེ། ཕ་ཡུལ་གྱི་རྣམ་པ་གསར་བར་བསྒྱུར་བའི་ཐབས་ལམ་སྟེང་རང་གི་ནུས་པས་སྲི་ཞུ་ཅུང་ཙམ་སྒྲུབ་པར་བྱ་དགོས་ཨང་། ཁོས་གཞི་རིམ་གྱི་བྱ་བ་འདི་ད་ལྟའི་ལོ་ངོ་ཆི་མོ་ཟིག་འགོར་སོང་ཟིག་ད་ལོ་མང་ང་འགོར་ནི་རེད། ལོ་33འགོར་ར། ད་སྡེ་བ་གི་སྡེ་དཔོན་གི་འགན་ཁུར་ཟེར་ལོ་33འགོར་ནི་རྒྱུ་མཚན་དེ་རེད། དེ་ན་ད་ངའི་སྡེ་བ་འདི་གནས་ཚུལ་གྱི་ཕྱོགས་ནས་ཁ་བརྡ་ཚིག་ཁ་ཆ་ཚིག་ཡིན། ད་སྡེ་བ་འདི་མཚོན་ན་སུ་རེད་ཟེར་ན། ད་དེ་རིང་ནངས་ཀ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་ཇུས་ཨ་ཟུ་བཀའ་དྲིན་འདྲ་སྐུ་དྲིན་ན་སྔོན་ཆད་དང་བསྡུར་ན། ང་ཚོ་གནམ་ས་བླ་འོག་བརྗེས་བཏང་ནོ་གི་འགྱུར་ལྡོག་ཆེན་པོ་ཡོད་ཀྱི་རེད། ཡོད་ཀྱི་རེད་དྲ་ར། དེ་རིང་ནངས་ཀ་སྡེ་བ་གཞན་པ་གི་དཔེ་སྟོན་གི་སྡེ་བ་འདི་བསྡུར་སོང་ན། ང་ཚོ་ཙི་གེ་ཟིག་མང་ཚོགས་དབུལ་ཕོངས་ནས་ད་རེས་འབྱོར་འབྲིང་གི་ཕྱོགས་ལ་འགྱོ་རྒྱུ་འདི་ཕྱོགས་ནས་ང་ཚོ་དཀའ་ཁག་མི་ཉུང་བ་ཟིག་ཡོད་གི། དེ་གི་ན་ད་དེ་རིང་ནངས་ཀ་ཏང་གི་དྲིན་ཚིག་གི་ཁ་ཕྱོགས་ར་སུ་རེད་ཟེར་ན། ང་ཚོ་སྡེ་བ་རིམ་པ་གི་ལས་བྱེད་པ། ད་སློབ་ཆེན་སློབ་མ་ཡོང་ངེས་ད་དེ་ནས་འགོ་ཁྲིད་དྲ་རྒྱབ་སྐྱོར་ཡེད་གོ་ནི་སྲིད་ཇུས་འདི་མོ་རེ་ཡོད་གི། དེ་གི་དང་ན་ཁྱོད་དེ་རིང་ད་གི་འདི་ན་ཟླ་བ་ར་ཆོས་སྒྲོན་གཉིས་ཀ་ཡོད་གི། ཁྱེད་གཉིས་ཀས་ད་ཡར་སྐོར་རེ་རེ་བ་བྱ་ཅི་ཟིག་ང་དེ་མོ་ཡང་ལྷན་ཁང་གི་རེ་བ་ཟེར་ན་ར་འདྲ་གི། ང་རྒད་པོའི་རེ་བ་ཟེར་ན་ར་འདྲ་གི། ད་ང་ཚོའི་སྡེ་བ་འདི་སྤྱི་ཚོགས་འབྱོར་འབྲིང་གི་ཕྱོགས་འགྱོ་རྒྱུ་འདི་ཕྱོགས་འདི། ཁྱེད་གཉིས་ཀ་ད་གི་སྡེ་བ་འདི་ཇུས་འདོམས་ཟིག་ཡིན་ནི་ད་གནས་ཚུལ་གཏོང་ཟིག་ཡ། ཡ་ཡ། བཀའ་དྲིན་ཆེ། ཧྲུའུ་ཅི་རྒན་པ། ད་རྩ་འཛུགས་ཀྱི་རེ་བ་ཡིན་ན་ཆོག་མི་དམངས་མང་ཚོགས་ཀྱི་རེ་བ་ཡིན་ན་ཆོག་ང་གཉིས་ཀྱི་གཏོང་ཟིག་གི་མི་གཏོང་ནོ་ཁོ་ཐག་ཡིན། གཞུག་ཕྱོགས་ཀྱི་བྱ་བའི་ལ་ཁ་ནས་ད་ང་གཉིས་ཉམས་མྱོང་ར་ཀུན་པོ་ལ་ཁ་ནས་ཡང་ཁྱེད་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་ཟིག་གནང་རྒྱུ་བཀའ་དྲིན་ཆེ། ཨོ་ལེ་ཨ་ཁུ། ད་བལྟས་ན་ད་སོ་མ་ཧྲུའུ་ཅི་ད་གི་བཤད་གོ་ནི་དེ་ར་དེ་རེད། ང་ཆོས་ན་ར་བྱ་འདོག་ནི་ལ་ཁ་སོང་ཡོད་ལ་འུ་ཚུགས་གི་ནི་ཤིག་འདོན་ནི་རེད། ད་ཡིན་ན་ཁྱེད་ཀྱི་སོང་སེམས་ལྷོད་ལྷོད་བ་འདི་དྲ་ང་ཆོས་ཤ་ལ་ཡེ་སོང་དེ་ཡིན་ད་ཁུ། ད་ལྟ་ང་རང་ཕ་ཡུལ་ཕྱོགས་སུ་ལོག་ཡོད། གནས་འདི་ནི་ངའི་རེ་བའི་རྨི་ལམ་རྨི་ས་ཡིན་ལ། དྲིན་ལ་དྲིན་ལན་འཇལ་སའང་ཡིན། གནས་འདི་ནི་ངའི་འཚོ་བར་ཁ་དོག་འཁྲུངས་ས་ཡིན་ལ། ངའི་མི་ཚེའི་འོད་སྣང་འཕྲོ་སའང་ཡིན། དེར་བརྟེན། དེ་རིང་ནས་བཟུང་སྨུག་པ་གོས་སུ་གྱོན་པའི་ཕ་ཡུལ་གྱི་རི་ལུང་ཐང་གསུམ་དང་། ངའི་ནར་སོན་གྱི་ལོ་ཟླ་མྱོང་སའི་གཡང་ས་གྲུ་བཞི་འདི་ཉིད་སེམས་ཀྱི་སོས་དང་ལུས་ཀྱི་དྲོད་དུ་བསྒོམས་ནས། ཕ་ཡུལ་འཛུགས་སྐྲུན་གྱི་ལས་ལ་རང་ནུས་ཅི་ཡོད་འདོན་དགོས་ཨང་། ཡུལ་མི་རྣམ་པ། འུ་ཆོ་སྡེ་བ་འདི་འཕེལ་རྒྱས་འགྱོ་དགོས་ན། ཐོག་དང་པོ་སློབ་གསོ་འཛིན་དགོས་ནི་རེད། སློབ་གསོ་འཕེལ་རྒྱས་སོང་ན། འུ་ཆོ་སྡེ་བ་འདི་རང་བཞིན་གྱིས་ཡར་འཕེལ་རྒྱས་སོང་ད་ནི་རེད། འདི་དག་ནི་ད་འུ་ཆོ་ཞིང་ཕྱུགས་ལས་ཐོན་རྫས་འཕེལ་རྒྱས་འགྱོ་རྒྱུ་གི་ཐབས་ལམ་ཙམ་རེད་ད། ཨོ་ལེ་ཡ། ཧྲུའུ་ཅི་ཟེར་གོ་ནོ་འུ་ཆོ་ཕྱུག་པོ་འགྱོ་ཐུབ་རྒྱུ་གི་ཐབས་ལམ་གཙོ་བོ་ཟེར་གོ་ནི་རེད་ཨ་རོ་ཆོ། ཁྱེད་གཉིས་སོ་མ་ཡོང་ནི་གཉིས་སྐྱིད་པོ་ཏག་ཏག་བྱ་ལེ། དེ་མོ་ཟིག་གི་བཟོ་ལོག་ག་ཐལ། ང་ཆོའི་ཕ་མེས་ཡང་མེས་གི་རིང་ནས་ལས་ད་རག་བར་དུ་འཚོ་བ་འདི་ནས་འདི་གི་རོལ་ཡོང་ནི། ད་རུང་ནི་ར་འཚོ་བ་འདི་ནས་རོལ་ལས་འདུག་གོ་ནི། ད་རུང་ཁྱེད་ཁྱད་ལྡན་ཐོན་ལས་འདུག་གོ་ཟིག་ད་དག་ད་ཁྱོད་མར་གཉིད་ལ་ད་ལས་གཉིད་ལམ་གཉིད་གི་འཛུགས་མ་ར། ས་འདི་གི་སློབ་གསོ་གི་ཆ་རྐྱེན་འདི་ངོ་མ་ཅན་གི་སྡུག་ཐག་ཐོག་རེད་བ་ར། ཨོ་ལེ་མོ་དེ་ཟིན་ཡ། འདི་མོ་ཟིག་བསྡད་བཏང་ན་ད་སློབ་མ་ཆོ་ཅིག་སློབ་སྦྱོང་། ད་གཉིས་ཀ་རེམ་མ་འདི་གནས་ཚུལ་འདི་བཅོས་བསྒྱུར་ཟིག་མ་ཡེད་ཚེ་མ་འོངས་པ་ན་སློབ་གསོ་གི་ཕྱོགས་ནས་ཞེ་གི་དཀའ་ཁག་ཆེ་ཡ་འཕྲད་ཀྱི་རེད། དེ་ཟིན་ནི་མོ། སློབ་གསོ་ད་སྡེ་བ་འདི་མ་འོངས་པའི་རེ་བ་ཉག་གཅིག་རེད་ཟེར་ན་མི་ཆོག་རྒྱུ་མེད། ཨོ་ལེ། ད་ཁྱོད་ཨ་ཐུར་ཨ་ཐུར་འགོར་འགྱངས་ཉན་གྱི་མ་རེད། ད་གཉིས་ཀ་རེམ་མ་འདི་གནས་ཚུལ་འདི་ལེགས་བསྒྱུར་དགོས་ཀྱི་རེད། དེ་ཟིན་ནི་ཨ། སྒྲོལ་མ། ད་ཉི་མ་ཆ་ཙིག་གི་འུ་ཆོ་སློབ་གྲྭ་ར་འཚོགས་རྒྱུ་རེད། ཁྱེད་ལྟོས་ར། འུ་ཆོ་འདི་དེ་བས་ཏིན་ཅང་། ཧོང་རྒྱུ་ཧོང་མེ། ཆག་རྒྱུ་ཆག་ཚར་ད། ད་བྱ་ཚན་ནི་ལས་ཆག་ད། གཟའ་འཁོར་སྔོན་མའི་ནང་ང་འུ་ཆོ་ཤེས་འཇོན་ཡོད་ཅིག་གི་གཅན་ཚ་རེ་ཡོན་གི་ང་ཁ་པར་ཡོང་བཤད་རྒྱུ། ཨོ་ཁྱེད་ཆོ་སློབ་གྲྭའི་སློབ་ཁང་གི་བྱ་ཚན་ནང་ནས་རླུང་ཟིག་ཡོང་གི་ར། འུ་ཆོ་སྡེ་བ་མ་ཞིག་གི་ལུང་བ་གན་གི་ཉག་ཁ་གན་དང་ལྡན་ཟེར་ཞིག་ཟེར། འདི་ང་བསམ་གཟས་ནས་ངོ་ཚ་ཐལ་ན་མིན་ན་ར། རེད་དྲ། ཁྱེད་ངའི་ཆེས་སེམས་ཁུར་ཀུན་ཆི་ཟིག་ནས་ཤེས། ཁ་རྩང་ང་ཡར་སྐུ་ག་འཇོག་གི་དྲི། འུ་ཆོའི་སློབ་མ་དོན་གྲུབ་ཀྱིས་ལག་ཤིང་ཐུར་བཟུང་བར་ལྕེ་གི་ནང་རྩིས་སྒྲིག་སྦྱོང་ལབ་གི། རེད། འདི་ཞ་ཡི་འདི་མིག་རྒྱང་རིང་གི། ད་ཞ་ཡི་ཆེས་ཆེ་བོ་ས་འདི་གི་ཤི་རེ་ཡིག་གི། ད་གི་ཁྱོད་ར་རང་འདི་གི་ད་ཏང་ཅང་མ་རེད། རེད་ལོ། ཚེ་རིང་ཅན་ད་ཁྱོད་ལ་སེམས་ཁུར་མ་ཡེད། ད་གི་ང་ང་ན་འདི་ཡོང་རྒྱུ་ཐ་ཚོ་ངས་དཔེ་ཆ་ཟིག་ད་གི་སློབ་གསོ་གི་རིགས་དཔེ་ཆ་ཁྱེར་འོང་མོ། དཔེ་ཆ་གི་མྱིང་ང་སློབ་གསོ་རྩ་བའི་རིགས་པ་ཟེར་གོ་གི། དེ་ནང་ནས་སྐད་ཆ་ཟིག་ཞིག་གི་ནང་དོན་ཅན་ཟིག་ནོ་ཆི་རེད་ཟེར་ན། རྡོ་བ་ལས་མེ་ཏོག་དཀར་བཞིན་ཟེར། དེ་ཡིན་ན་འུ་ཆོ་ས་ཕྱོགས་ཚ་ཡིན་ན་ཡང་ཞིག་གི་ཆ་རྐྱེན་ལ་འདི་ལ་ཀ་ནས་ཞིག་གི་བཤད་ན། ཁོར་ཡུག་ལ་འདི་ལ་ཀ་ལ་དཀའ་ངལ་ཞིག་གི་ཆེ་གི་ར། དེ་གི་འུ་ཆོ་མང་ཚོགས་གི་ཞ་ཡི་སློབ་གྲྭ་བྱ་རྒྱུ་འདི་ལྷོ་ཡང་ཞིག་གི་གཙོ་བོ་ཟིག་བསམ་གི། ད་དེ་གཉིས་ཀ་ཡང་ཞིག་གི་འབྲེལ་བ་ཟིག་མེད་གི་འདུག་གི་ང་རང་བསམ་ན། རེད་རེད་རེད། ཁྱེད་ཆོ་སློབ་ཆེན་བ་ཚོ་ད་ངོ་མ་རང་མཁས་ཟིག་མ་རེད། སྐད་ཆ་རེ་རེ་གི་ནང་ན་གཏན་ཚིགས་རང་བཞིན་ཡོད་གི། ཁྱེད་བཤད་གི་ནོ་ངོ་མ་བདེན་གི། ཁྱེད་བཤད་གི་ནོ་ལྟར་ང་ཇོ་འུ་ཆོ་ཚོང་དཔོན་གི་ནང་ཡ་ཞིག་རེད། ཁྱིམ་བདག་ཆོ་ཞ་ཡི་ཆོ་སློབ་གྲྭ་སྐྱེལ་རྒྱུ་འདི་སྐུལ་སློང་ཤེས་ཟེར། རེད་རེད་རེད། བཀའ་དྲིན་ཆེ། ད་ངས་ལ་ཡིན་གར་ཅང་ཤེས་ནི་མ་རེད། ད་གི་དཔེ་ཆ་ནང་གི་ནང་དོན་འདི་ཨ་ནི་ཚན་སྐོར་ཅིག་བཤད་དགོས་འདི་ཡིན་ནི་རེད། ད་བཀའ་དྲིན་ཆེ། ང་འདི་ན་ངའི་ཇུས་འགོད་ཡིན་ནི་རི་མོ་ཟིག་ཡོད་དྲ། ངས་ཁྱོད་ད་རྒྱ་སྐད་ཁུ་ཤ་ལ་དུ་གོ། ཨོ་ཡ་ཨོ་ཡ། 周华老师，你来看一下啊。这个是我之前设计的。 རེད། 那么新学学子， རེད། 这个旧时的宿舍子、图纸，你看，像这个，这些地面的那个是腰果本。 རེད། 像这个呢是个腰果子，这个设计，大大子记住了，我们冬天的话，谁不怕太阳这个名词。 རེད་རེད་རེད། 上次我的那么几年新的一下子，到我附近那写了开会是个，那一副应该就是分给这个对了。 རེད། 在不管这个复制是北京来还是以后，拉萨来还是一城， རེད། 我一定要让他知道我们学校现在这个情况。 རེད་རེད་རེད། ཨ་རོགས་ཚང་། ཨོ་ལེ་ཨ་ཁུ། ད་ངས་ཁྱོད་ལ་ད་ཞིབ་བཤད་དགོས་ཐུག་རེད། ཡང་དོན་གྲུབ་སློབ་གྲྭ་འགྱོ་རྒྱུ་དེ་ཁྱོད་ཅིག་གི་བཀག་འགོག་ཟིག་མ་ཡེད་དེ་ཅི་ན། ཁིར་གི་སློབ་སྦྱོང་ར་ཙིག་གི་དུ་ཧྲ་གི་ཟེར་གོ་གི། དེ་ལྟ་ན་མ་འོངས་ན་ཡང་ཁིར་གི་མདུན་ལམ་ཟིག་ཡོད་ཁ་ཟིག་ཡོད་ཀྱི་རེད། དོན་གྲུབ་ཨ་ཁུ་འགྲོ་བ་ཅ་ཟིག་ལ། ད་སེ་ཐོག་ཟིག་ཟོ་ཟོ་དེ་ཁྱེད་ལ་ད། ཡ་ཡ་དོ་རུ་ཅོག་ཅོག་ཅོག། ཡ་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 ག་རེ་ག་རེ་ག་རེ། བཀའ་དྲིན་ཆེ་ཨ། ཡ་ད་ཨ་ཁུ་དོན་གྲུབ་ཀྱི་དོ་སེ་ཐོག་ཟོ་ཟོ་དེ་ཁྱེད་ལ། ད་ཁྱོད་དོན་གྲུབ་ཞིག་ནས་ཕྱིར་ར་སློབ་གྲྭ་སྐྱེལ་རྒྱུ་འདི་ད། ཞིག་འདང་ཟིག་རྒྱག་གི་ད་ལི་ཁིར་གི་མདུན་ལམ་འདི་ཅིག་མ་ཁག་ཅན་ན་ཧྲ་གི་འདུག། དོན་གྲུབ་སློབ་གྲྭ་བུད་སོང་ངས་མ་ཤུ་རུ་ཤུ་ནས་དོན་གྲུབ་ལས་རྒྱུ་མང་། ང་སློབ་གྲྭ་འགྲོ་ན་འདོད་གི། དེ་ན་ཨ་ཁུ་དོན་གྲུབ་གི་ཨ་མ། སྒོ་ཟིག་ཐར་བ་ཐ། ཨ་མ་མེད་ལ། ཆི་ཟིག་རེད། ཡར་མར་དུ་ཞོར་ལས་ཟིག་སོང་ད་ཅི། ང་འདི་ནས་དགེ་རྒན་ཡེད་གོ་ཡ་ལོ་གཉིས་འགོར་སོང་། ཨོ། ད་ཁྱོད་འདི་ཚོ་ཐོན་དང་ད་སློབ་མ་ཆོ་རེ་བ་ཟིག་ཡོད་དང་འདུག་ག་ར་ཧྲ་གི། ཨ་མ། ངི་ཆོ་འདི་ཚ་ཧྲུའུ་ཅི་ཟིག་རྒྱལ་ས་ནས་ཞིག་གི་ནི་འཇོན་ཐང་ཅན་ཟིག་ངོ་ཆོ་ཡིན་དང་ཟ། ཆེ་ཆེ། ང་ཚོ་དང་ཟིག་ཡིན་ནི་མ་རེད། མ་ཁྱོད་ཉི་ཆི་མོ་ཟིག་ན་ངས་ཁྱོད་ཤེས་ནི་རེད། ང་ཁྱོད་ཡིད་ཆེས་ཡོད། ད་གི་ཁྱོད་གང་ཆོ་ཡི་གི་མ་འདུག་ད་ཁྱོད་འདི་ཡང་སློབ་སྤྱི་ཙིག་ཐུབ་སོང་ད་ཤེས་ཁྱོད་རེ་བ་དང་འདུག་ག་ར། ངའི་བསམ་པའི་བརྩེ་དུང་གི་རྩིག་ལྡེབས་ངོས་སུ་ནམ་ཡང་གསལ་ལེར་བརྐོས་ཤིང་བསུབ་ཐབས་མེད་པའི་བུ་མོ་དེ་ནི་མ་གཞི་ཁོ་མོ་མ་ཡིན་ནམ། དེ་རིང་གནས་འདི་ནས་ཡང་བསྐྱར་འཕྲད་བྱུང་བ་ནི་ལས་དབང་གི་བཀོད་སྒྲིག་ཨེ་ཡིན་ནམ། གལ་ཏེ་སེམས་ཀྱི་དམ་བཅའ་འདི་རྡོ་ཡིན་ན་རྡོ་ལ་འགྱུར་བ་ཡོད་མི་སྲིད། བརྩེ་བའི་དུང་བ་འདི་མཚོ་ཡིན་ན་མཚོ་མོ་སྐམ་པའི་དཔེ་མི་སྲིད། དྲི་བ་འདི་ཆེས་དཀའ་མོ་ཟིག་དྲི་ངས་ཁྱེད་ཉན་ནི་ར་མི་གོ། ངས་ར་ཞིག་གིས་ཁྱེད་མི་གོ་ར་དགེ་རྒན་གིས་འདི་ས་བོ་ཟིག་དྲི་དང་ད་ཧྲ་གི། ཁྱེད་ཉན་འདི་ཆོ་སེམས་ཁུར་ཅིག་བདེ་གི་མིན་ཅི་མ། ཨ་རྒྱ་ང་སློབ་གྲྭ་མི་སྐྱ་སེར་ཁོ་རྒྱ་ར་མི་རྒྱ་སློབ་གྲྭ་མ་གི། དོན་འགྲུབ་ཅི་ནས་ཤེས་གོ། ཁིར་གི་ཨ་ཕ་ཟིག་གིས་ཁིར་གི་སློབ་གྲྭ་མི་སྐྱེལ། དེ་མོ་ཟིག་ཡིན་གྱི་མ་རེད་པ། Okay, kids. Today we're gonna learn English. A, B, B, C, C, D, D, E, E, F, F, G, G. Okay, we together. A, B, C, D, E, F, G. Okay, really good. Don't try. A, B, C, D, E, F, G. Wow, really good. འོ་ཙི། ད་ངས་བཤད་གོ་ནི་དེ་རེད། འུ་ཆོའི་སྡེ་བ་འདི་འཕེལ་རྒྱས་འགྱོ་དགོས་ན། ཐོག་མར་འུ་ཆོའི་སློབ་གསོ་གི་བྱ་བ་འདི་དག་འདི་ཡར་རྒྱས་གོང་འཕེལ་ལ་འགྱོ་དགོས་ནི་རེད། ཚང་མ་ལོག་གི་འདུག་འུ་ཆོའི་སློབ་གསོ་འདི་ལ་ཁ་ཤས་ཤིག་འཇོག་རྒྱུ་ད་ངས་རེ་བ་ཡིན། ཁ་ནས་སློབ་གསོ་ར་སློབ་གསོ་འདུག་གི་ཟེར་དེ་ན་སྒོར་མོ་བཙལ་མི་དགོས་ནི། སྒོར་མོ་དེ་ན་གང་ནས་བཙལ་དགོས་ནི། ཆི་གི་བཙལ་དགོས་ནི། དཔེ་ཆ་བཏོན་ན་ཕན་ཐོགས་ཆི་ཟིག་ནི། དེ་གི་ཞོར་ལས་དེ་སྒོར་མོ་བཙལ་ན་མ་ཧྲ་ནི་རེད། ཨེ་ཡིན། ཨོ། ཚོགས་འདུ་ཚོགས་ད་ཡ། ཤ་ཡི་སློབ་གྲྭ་ཆ་ཁ་མི་ཉན་གི། ཡ་ཡ་ཡ། ཤ་ཡི་ཡང་དོན་འགྲུབ་ཟེར་གི། ཡ་ཡ་ཡ། ཨོ་ལེ་ཨོ་ལེ། ད་འདི་གནས་ཚུལ་ནི་འདི་མོ་ཟིག་རེད་ཡ། དོན་འགྲུབ་སློབ་གྲྭ་ཅིག་ཡོང་ཐུབ་ན་མི་ཐུབ་ན་ད་ཁྱོད་ཅིག་ས་ཆུ་ཟླ་བ་ཆུ་ཧྲ་ལ་ཟིག་ཡེད་དགོས་ཀྱི་རེད། བཀའ་དྲིན་ཆེ། ཨོ་ཡ་ཡ་ཡ། འདང་རྒྱག་མེད། ད་དོན་དག་འདི་ངས་ཐག་ཆོད་ལ་རོ། འདང་རྒྱག་མེད། ཡ་ཡ་ཡ། བཀའ་དྲིན་ཆེ། ད་འདི་དོན་འགྲུབ་སློབ་གྲྭ་སློབ་སྦྱོང་ཡང་ཤེས་གི་ཧྲ་གི་མོ། ད་ཡོང་མ་ཐུབ་འདི་ཡིན་ན་ཤེས་གི་ད་ཆུང་གི་རེད་ལ། ཨོ་ལེ་ཨོ་ལེ། ད་ཁྱོད་འདི་སེམས་བདེ་མོ་བྱོས་ར། དོན་དག་འདི་ངས་ཐག་ཆོད་ལ་རོ། ཡ་ཡ། ཡ་ཡ་ཡ། བཀའ་དྲིན་ཆེ་ཨ། བདེ་མོ། ཡ་ཡ་ཡ། ཡ་ཡ། བདེ་མོ། ད་དེ་རིང་ད་འདིར་དོན་དག་ད་གཅིག་འཕྲོ་གཅིག་ཡིན་ད། ཨ་ཁུ། སློབ་གསོ་ཟེར་གོ་འདི་ལོ་བརྒྱའི་ཇུས་ཆེན་རེད། ད་ཁྱོད་ཞ་ཡི་སློབ་གྲྭ་མ་བསྐྱལ་ན། ཞ་ཡི་སློབ་གྲྭ་སྐྱེལ་ར་ད། ད་ཁྱོད་ཕ་ཡུལ་ར་ཕན་ཐོགས་ནི་རེད། མ་འོངས་ན་ཕ་ཡུལ་འཛུགས་སྐྲུན་ད་ཡེད་ཐུབ་ནི་རེད། སྒོར་མོ་ར་བཙལ་ཐུབ་ནི་རེད། ཁྱོད་གནས་སྐབས་ཀྱི་སྒོར་མོ་ཙི་གེ་འདེབས་དུས་ད་དེ། གནས་སྐབས་ཀྱི་སྒོར་མོ་འདི་ཤོག་ངི་ཆོ་གི་ར་འདང་རྒྱག་གོ་ནི། ངི་ཆོ་གི་ར་ཐབས་ལམ་ཟིག་ཨེ་རྙེད་གི་ལྟ་གོ་ནི་རེད། མ་འོངས་པ་ཟིག་ན་སྲིད་གཞུང་གི་ར་རྒྱབ་སྐྱོར་ཟིག་ནི་ཁོ་ཐག་ཡིན་ནི་རེད་ད་འདི། དེ་རེད་ལ། འོ་ལེ། གཙོ་བོ་ཡིན་ན་ཁྱེད་ཆོ་སྡེ་མི་ཨུ་ཡོན་ལྷན་ཁང་གི་ར་ང་ཆོ་རྒྱབ་སྐྱོར་ཟིག་གི་བཏང་ན། ང་ཆོ་ར་ཧུར་ཐག་འབད་ཐག་གི་ད་གི་ཕྱུགས་ཐང་སྡེ་བ་གི་འཕེལ་རྒྱས་འདི་དག་གི་ཡག་པ་ཟིག་གི་བཏང་ཐུབ་ནི་རེད། རེད། ད་ཁྱེད་གཉིས་བཤད་ནོ་ཡིན་ན་གཅིག་གི་བཤད་ནོ་བལྟས་ན་གཅིག་གི་བཤད་ནོ་ཡག་གི་རེད་དྲ་ར། དཔེ་ཆ་བཏོན་ན་ཕན་ཐོགས་ཆི་ཟིག་ཡོད་ནི། ངི་ཞི་ལི་ཆེ་བོ་ཡིན་ན་རྫོང་མཁར་སོང་ད་ལས་ཁིར་གི་ཞོར་ལས་ལས་ད་ལས་ཟླ་རེ་ར་ང་སྒོར་མོ་2000་རེ་བསྐུར་གི་ཡོད། སྒོར་མོ་2000་རེ། ད་ཞི་ལི་ཆུང་བོ་སློབ་གྲྭ་ནང་ཟིག་བཅུག་བཏང་ན་གཞུག་ནས་ཟིག་ད་ཁོས་ད་ཟ་རྒྱུ་མ་རེད་སློབ་གྲྭ་ནང་ཟིག་ནས། ཨ་ཁུ། ཁྱོད་ལོ་གསུམ་གི་སྔོན་ན་འུ་ཆོའི་རྫོང་ཐོག་ག་སེ་ར་ཡོང་ད་ལས་ཁྱེད་ཀྱི་ཞིང་ནང་གི་ནས་ཚང་མ་བཅོམ་བཏང་ནོ་དོན་དག་དེ་ཡིད་ལ་མི་དྲན་གི། ཁྱོས་དོན་དག་དེ་ཆི་ཟིག་ཤེས་བཏང་ད། ཁྱོད་ད་བར་དུས་ཚོད་ནམ་ཟིག་གི་ཟིག་ཚང་མ་བརྡ་འཕྲིན་གི་དེ་རུ་རེད། གནས་ཚུལ་ཚང་མ་ད་གོ་ཡིན་འདུག་གི། དེ་མི་སྲིད་ངས་ད་རུང་ཁྱེད་ཀྱི་ཁྱིམ་མཚེས་ཚང་གི་ཞིང་ནང་ར་སེ་ར་བོ་རེ་ས་ཚོ་སྡེ་ཚང་གི་ཞིང་ནང་གི་ནས་རིགས་མ་བཅོམ་ད་ཟེར་གི་པས། རྒྱུ་མཚན་ཆི་ག་ཡིན་ནི་ཤི། སྡེ་ཚང་སློབ་ཆེན་པ་གྲྭ་དབང་ཡོད་ནི་རེད། དེ་ཁ་ར་ཁིར་ཚང་གི་ར་ཚན་རིག་དང་མཐུན་པའི་སྒོ་ནས་ཞིང་ས་སྲུང་སྐྱོབ་ཡེད་ད་ད་ཁིར་ཚང་གནོད་པ་མ་ཐེབས་ནི། འདི་ར་སློབ་གྲྭ་སོང་ནོ་གི་དགེ་མཚན་རེད། དེ་མི་ཚད་ད་རུང་འདི་ཁ་རྩང་ཁེ་འབུར་ང་རྫོང་ཐོག་སོང་དེ་རེད་དེ། འུ་ཆོ་ཞིང་གཞན་པ་ལྟ་སྐོར་སོང་ནོ་འདི། འདིའི་ནང་ན་ཚང་མ་གི་ད་ད་བར་གི་བྱེད་ཐབས་གསར་བ་བཀོད་ད་ལི། ཚན་རིག་ལག་རྩལ་སློབ་སྦྱོང་ཡེད་ད་ལི། གཞོན་རབས་པ་སྐྱེད་སྲིང་ཡེད་ད་ལི། ད་འདི་རེད། ཁ་སང་དེ་ལག་ཡེད་ན་ཆོག་གི། བེད་ལས་ན་ཆོག་གི། ཚང་མ་ཨ་ཆོ་སྡེ་བ་འདི་བལྟས་ན་ད་40%གི་ཡར་ནང་གི། ཁིར་ཚང་དེ་འཕེལ་རྒྱས་སོང་འདུག་འདི་དག་འདི་ར་སློབ་གྲྭ་སོང་ནོ་བཀའ་དྲིན་རེད། ཨོ་ལེ། ཨ་ཁུ་ཆ་པ། ཁྱོད་ཉན་འདི་ཞིག་ཐོས་ར་འདིར། འདིའི་ནང་གི་ཉིན་མིན་ན་འབྲུ་གོ་ཆི་ལི་ཀུ་ནོ་ས་རི་འདིར་ད་སོ་མ་ལོ་22ཡོད་ནི་ཟེར། རེད། བོད་ཀྱི་ས་རི་གནམ་གྲུའི་ཁ་ལོ་ད་ལྟ་ངས་བརྙན་འཕྲིན་ཁང་དྲ་ལམ་སོ་སོ་ནས་རིག་ཟིག་ཡིན། འུ་ཆོ་ཁུལ་གི་ལས་རིགས་ལག་རྩལ་སློབ་རའི་ནང་མཐར་ཕྱིན་ནི་རེད། ད་བར་ད་སྡེ་ཤང་ཡོངས་གི་འབྲོག་རའི་གཟན་རྩྭ་ར་ད་རུང་བཟོ་འདི་ཤང་གི་ནང་སྨན་རྒྱག་གོ་འཇམ་པོ་ཡོད་ཡོད་གི་སྡེ་གི་འགན་ཁུར་ད་གི་ཡ། དེ་དང་ད་བཟའ་ཚིག་བཟའ་ཕག་ཁྲི་ཟིག་རེ་ཅིག་ཡོད་གི་ཟེར། ལས་ཀ་ད་རུང་ཡང་ག་ད། ད་བར་ད་སྡེ་བ་རི་ནང་གི་བདག་པོ་ཆུང་ཆུང་ཟིག་གི་ལོག་ད་གི་ཡ། ད་དེ་ར་སློབ་གྲྭ་སོང་ནི་དྲིན་རེད་ལ། དེ་གི་ད་ལས་དབང་བཙན་པོ་ཡིན་རུང་སེམས་མ་ཨ་ཐང་མ་ཆད་དྲ། འཚོ་བ་དཀའ་སྡུག་ཆེ་རུང་འདིར་སྐྱོད་ཀྱི་གོ་སྒྲ་མ་ཉམས་ཟིག་གོ་ནོ་ད། ནམ་ཟིག་སྐྱིད་གི་ཉི་མ་ཟིག་འཆར་ར་ཟིག་གོ་ནི་རེད། ད་འདི། འདི་ར་སློབ་གྲྭ་སོང་ནོ་དགེ་མཚན་རེད། ཁྱོད་ད་རུང་བཟོ་ཤ་ཡི་སློབ་གྲྭ་མི་སྐྱེལ་ཟིག་ད་ཁྱོད་ཁ་དཔེ་ར། གཞོན་དུས་སྤྲོ་སྣང་མེད་ན་གླེན་པ་ཡིན་དྲ། རྒས་དུས་དྲན་རྒྱུ་མང་ན་སྨྱོན་པ་ཡིན་ཟེར་ག་ད་ཁྱོད་ར་འདང་རྒྱག་ཤེས་ན་འགྲིག་ནི་རེད། ཨ་ཁུ་དེ་རིང་གང་ཟིག་སོང་། ང་ཆབ་གསང་གི་སོང་། ལ་ཡ། ད་ག་ད། ཁྱོད་ར་སྡེ་བ་ལས་ཡོང་ཉི་མ་ཆ་ཙམ་འགོར་སོང་ཨ། ཨོ་ལེ། དགའ་གི་མེད་ལ། དགའ་གི་མེད། ཡ་ཧྲག་ཧྲག་ད་ལྟ་ཉི་མ་དོག་དྲོ་ཡ། ཁ་སང་ཅང་ད་ཉི་མ་དྲོ་གི་ཡ། ཤེས་གི་དྲོ་གི། དོག་ད་ཡོད་ཟེར་མ། ད་ཆབ་གསང་རིག་པ། ཨོ་ལེ། ཁྱོད་བདེ་མོ། ང་ས་རིག་པ་ཟིག་ང་མྱིང་རྡོ་རྗེ་ཟེར། ངས་ཁྱོད་བཅར་འདྲི་ཟིག་ཆོག་ནི་རེད། ང་སྡེ་བ་འདི་ཡིན་ལ་ཡ། ཁྱོད་ཨ་ཁུ་ནས་བཅར་འདྲི་ཟེར། ཨ་ཁུ་ནས་སྡེ་བ་འདི། ཨོ་ཡ། ཨ་ཁུ་ངས་ཁྱེད་ཡང་བཅར་འདྲི་ཟིག་ཆོག་ནི་རེད། ཆོག་ནི་རེད། ཆོག་ནི་རེད། ཨོ་ཡ་ཡ། ཨ་ཁུ་ཁྱེད་ཚོ་སྡེ་བ་འདི་མྱིང་ཆི་ཟེར་ནི། ཕྱུགས་ཚང་སྡེ་བ། སྒྲོལ་མ་སློབ་ཁྲིད་ག་ལེར་གི་མེད། ག་གི་མེད། ད་ངས་ད་སོ་མ་སྒོ་ཁ་གི་ནས་བཤད་ཆོག་གི་རེད། བྱུང་བཤད་ཆོག་ངོ་གི་འཛུམ་མདངས་ཟེར་གི་ན་ཁྱོད་རིན་ཐང་བ་གི་བསམ་ཚུལ་ཟེར། ང་ན་རང་གི་ཕ་ཡུལ་ལ་ཕན་ཟིག་ཐོགས་ཐུབ་གི། ཞ་ཡི་འདི་ཆོ་ཅིག་ཡིག་ཟིག་བཟོ་ཐུབ་ན་བསམ་དང་ནི་དགའ་བ་དེ་ན་ཅང་མེད་གི་འདུག་ཨོ་དེ་ན་ཁྱོད་སྡེ་བ་འདི་མིན་ན་ཁྱོད་གང་གི་རེད། ཅི་འདི་ནས་ཆི་ཡེད་གོ་ནི། ང་སྡེ་བ་འདིའི་སྡེ་དོན་ལས་བྱེད་ཡ། སྡེ་བ་ནང་རོགས་ཟིག་ཨོ་རེད་རེད། སྡེ་དོན་ལས་བྱེད་པ་ཡིན་ནི། དེ་འདྲ་ངས་རྩ་ཡིན་ཆིག་མེད་གི། དེ་ན་ག་ངས་ཁྱོད་བཅར་འདྲི་ཟིག་ན་ཆོག་ནི་རེད། ཡ་ཡ། དེ་ན་ཁྱེད་ཆོ་སྡེ་དོན་ལས་བྱེད་པ་གི་སྡེ་བ་གི་འཛུགས་སྐྲུན་འདྲ་འཕེལ་རྒྱས་ཆེ་གི་འབད་བརྩོན་དུ་ཅིག་བྱས་ན་ཆོག་དེ་ད་ལས་ཆོག་ད་ང་ཆོ་འདི་ན་གཙོ་བོ་དམིགས་ཡུལ་ཆི་ཟིག་ཟེར་ན། མང་ཚོགས་སྣེ་ཁྲིད་ལས་རྒྱུ་ར། དེ་ཧང་གི་སྡེ་བ་འདི་ཇེ་རྒྱས་ཇེ་ལེགས་སུ་ཡོང་བ་དེ་ལ་ཁ་འབད་དགོས་ནི་རེད། དེ་གི་དོན་གྲུབ་ཨ་ཕ་ཆི་ཟིག་ཨོ་དོན་གྲུབ་ཀྱི་དོན་དག་དེ་ང་ཁ་ཉིན་ཁིར་སང་ཡུལ་སོང་བ་མོ། སོང་བ་ད་དོན་གྲུབ་ཨ་ཕ་ར་ཁག་མེད་གོ། ཁིར་གི་ཆུང་མ་ཡང་ཟིག་མ་ཚིག་ཟིག་མོ། ད་ལྟ་ཁིར་གཉིས་རང་མ་ཅིག་གི་ཁག་མེད་གི། དེ་མིན་ནས་བྱུང་མ་གཞི་ནས་དོན་གྲུབ་ད་ལྟ་ཕྱི་ནས་འདུག་ཐུག་ཅིག་གི་དེ་མོ་མ་འདྲ། ཁིར་གཉིས་ར་ཁག་མེད་གི། ཨོ་རེད་ཀ། ད་ཁྱེད་ངི་བཅར་འདྲི་དང་ལེན་ནི་བཀའ་དྲིན་ཆེ། ཁྱེད་ང་སྡེ་བ་གི་གཏམ་རྒྱུད་བཤད་ནི་རུ་བཀའ་དྲིན་ཆེ། ཡ་ཡ་བཀའ་དྲིན་ཆེ་ཆེར་གོ། དེ་ངའི་འོས་འགན་རེད། ཨོ་རེད་ཡ་ཡ། ད་དེ་ན་འོན་ཀྱང་ང་ཐེངས་རྗེས་མ་ར་ད་རུང་ཁྱེད་ཆོ་སྡེ་བ་ན་བཅར་འདྲི་གི་ཡོང་ན་ཐང་། ཡ་ཡ། ཡ་དེ་ཡ་ད་འོན་ཀྱང་ཡ། ཡ་ཡ། ན་ཕྱུགས་ཐང་སྡེ་བའི་ཡང་བསྐྱར་ཁྱེད་རང་ཕེབས་པར་དགའ་བསུ། ཡ། ཡ། ད་དུ་མ་ཟིན་ཚར་རེད་ཀྱང་ངས་དོན་འགྲུབ་བལྟས་ན་ཕལ་ཆེར་ར་གོ་གི། ཨོ་ལེ། དེ་ཨ་ཉ་ལ་ཡོང་བ་ཞིག་ད་ཁག་མེད་གོ། ཡོང་བ་ཞིག་ད་དོན་འགྲུབ་དེ་གཞུང་གི་བྱས་ནས་ང་ཚོ་མོ། རེད། ཆི་ཟིག་ད་དོན་འགྲུབ་ར་ངེད་གཉིས་ལས་འདི་ངོ་མ་འདི་མོ་རིགས་འདྲ་ཟིག་ཡིན་ན། ཨ་མ་དྲག་ནོ་ཁོ་ཐག་ཡིན་ནི་རེད། འདི། ཁྱོད་ཧིན་དི་གོ་ནི་ཅོ། ཧིན་དི་གོ་ནི་ཧིན་དི་གོ་ནི། མྱི་གི་ལ་དཔེ་ཆ་བསླབ་འདི་དགོས་ན་ཁྱོད་དགེ་རྒན་ན་ཤོད། ཁྱོད་ཡི་གེ་མི་གང་ནས་མི་ཤེས་ན་ཁྱོད་དགེ་རྒན་རྩ་གི་ཤོག་ཨ། ཁྱོད་འདི་གཏོང་ངས་ཁྱོད་ཤེས་ག་ལྟ། ཏ་ལ་གུས་པ་ཆེ། ངན་གི་ཁྱོད་ཤེས་འོང་། ད་འགྲིག་གི། ཁྱོད་མི་ཤེས་ན་དགེ་རྒན་ཞིག་ཏུ་དགེ་རྒན་ཞིག་བཙོ་ཨ། ཨ་ཁུ་ག། ཞིག་རྒྱ་ཆེན་པོ་རེད། ཡང་འགྱུར་ད་གཉིས་ཀ་སོང་འགྱུར་ད་གི། སྦྱིན་བདག་མ་གི་རྩིས་མེད་དེ་རང་གི་བྱ་བ་ཚང་མ་འགྲུབ་གི་འཇུག་དང་། ཁྱོད་སྡེ་བ་གི་དོན་དག་གི་ཚང་མ། ད་དེ་དག་དོན་དག་སོང་ན་ད་གཉིས་ཀ་བྱ་བ་ཚང་མ་འགྲུབ་ད། ཡ་ད་ཚང་མ་ད་ཡག་པ་འགྲུབ་གི་འཇུག་དང་། རེད། དེ་གི་ངས་འདང་བརྒྱབ་ན་གྲོང་གསེབ་དར་རྒྱས་བཏང་ན་ད་ཕྱོགས་ལྔ་ནས་འདང་རྒྱག་ས་གི་མོ། དང་པོ་མ་བོ་ཡིན་གྱི་ན་ཐོན་ལས་དང་། གཉིས་པ་མ་བོ་ཤེས་ལྡན་མི་སྣ། གསུམ་པ་མ་བོ་རིག་གནས་དང་སྐྱེ་ཁམས་འཛུགས་སྐྲུན། རྩ་འཛུགས་ཡོད་པའི་སྒོ་ནས་སོང་ན་ད་གཟོད་དེ་ཡ་ཟིག་འཕེལ་རྒྱས་གཏོང་ཐུབ་གི་བསམ་གི། ངོ་མ་རེད། བཀའ་དྲིན་ཆེ། ད་འུ་ཆོ་གི་ད་ཐེངས་གི་བྱ་བ་འདི་ལ་མགོ་མཇུག་བར་གསུམ་ལ་ཁྱོད་མཛུབ་སྟོན་འདྲ་བསམ་འཆར་དགོས་འདུག་ད་ང་ཆོ་གི་བྱ་བ་འདི་ཐོག་འདི་ཡག་ག་ཟིག་འགྲུབ་གི་འཇུག་རྒྱུ་ད་ངས་བ་ཁག་ཞིག་ཁྱོད་སྔན་ནས་ཁག་ཐེག་ཡིན། དེ་ཡང་གཅིག་གི་ད་ང་ཆོ་སྡེ་བ་ནང་ལྟ་བ་ཟིག་ཡིན་ན་ད་ཆི་སྒྲུང་གི་ཤེས་ནི་རེད། ང་ཆོ་ནང་ན་ཞིག་གི་སློབ་ཆེན་སློབ་མ་ནི་ར་ཤེས་ལྡན་མི་སྣ་ནི་ར་དེ་མོ་ཞིག་གི་དཀོན་ནི་རེད། དེ་དང་ན་ད་ཡང་གཅིག་ང་ཆོ་སྡེ་བ་ནང་གི་ངལ་རྩོལ་པ་སྐོར་ཟིག་ཆུ་འཕང་འབྲས་རྟེན་གཞི་འདི་ཡོང་ད་དེ་ར་ཡང་སློབ་སྦྱོང་གི་ཞོར་ར་ལས་ཀ་ར་སྤྲད་ཆེད་དུ་ད་ངས་ཞིག་ཅིག་ཧྲ་གི་བསམ་གི། རེད་རེད། དེ་ད་ཁྱེད་འདང་རྒྱག་ནི་གོ་གཞུག་ནས་ང་ཆོས་འཕང་འབྲས་དང་འགོ་བརྩམས་བཏང་ན། ཁྱེད་འདིའི་ཕྱོགས་སྤྲོ་བ་ཡོང་མཁན་གི་ངལ་རྩོལ་མི་སྣ་ཁྱེད་ང་ངོ་སྤྲོད་བྱས་ར་ངས་འདིའི་ཐོག་ནས་རོགས་རྩིས་ཅིག་ཟིག་ཡེད་ཐུབ་ནི་རེད། དེ་རོགས་འདི་ཐུབ་སོང་ན་ད་ངོ་མ་ཅན་གི་བཀའ་དྲིན་ཆེ། ད་ང་ཆོས་འདི་འདི་ར་བ་གི་ཆུ་འཕང་འབྲས་རྟེན་གཞི་འདི་ལས་ཀ་སྒྲུབ་གི་ཡོང་རྒྱུ་ཟིག་ད་འདི་བ་གི་མྱི་གང་མང་ཟིག་ད་བལྟས་བཏང་ནི་རེད། རེད་རེད། བཀའ་དྲིན་ཆེ། སྦྱིན་བདག་མ། ད་རུང་ད་ངོ་མ་ཁྱོད་སྐབས་རེ་ཐད་དང་། ཁྱོད་ཆོ་འདི་མོ་སློབ་སྟོན་ཡག་པ་ཟིག་འདི་མོ་རོགས་རྩ་ཟིག་ནོ་ད་ང་ཆོ་ཕྱུགས་ཐང་སྡེ་བ་གི་མང་ཚོགས་ར་བདེ་སྡུག་ལས་སུ་ཚང་མའི་སེམས་ནས་ནམ་རུང་བརྗེད་ནི་མ་རེད། བཀའ་དྲིན་ཆེ། ངོ་མ་བཀའ་དྲིན་ཆེ། ངོ་མ་ཅན་གི་བཀའ་དྲིན་ཆེ། ད་ད་ཐང་ཆོ། རེད་རེད་རེད། ཡ་ཡ་བཀའ་དྲིན་ཆེ། ཡ་ཅི་དྲོ། ད་ལོ་ད་ཁྱོད་སྡེ་བ་ནང་གི་ལམ་འདི་ར་ད་ལས་འགྲུབ་སོང་ནི་རེད་གོ། ཨོ་ལེ་ཟེར་ཨ། ད་ཧྲ་ལ་ཡི་ཡིན་ནོ་ར་ངོ་ཟིག་ཡོད་བཏང་ནི་ལ། ད་རེད་མོ། ད་འདི་གི་ཅིག་སོང་ན་ར་དགེ་བ་ད་རེད་གོ། ལམ་འདི་ལས་བཏང་ན་ད། ངོ་མ་ཅན་གི། ཨོ་ལེ། ད་འདི་འཕྲོ་ནས་ད་གཉིས་ཀྱིས་འདི་སློབ་གསོ་གི་ཕྱོགས་གི་རྣམ་གྲངས་སུ་བརྩོན་ལེན་ཡེད་རྒྱུ་ནོ་ད། དེར་ཀ་བརྩོན་ལེན་ཡེད་ལ་འགྲུབ་གི་འཇུག་ག་བཏང་ར་ད་སྡེ་བ་འདི་ཧ་ནི་ཡར་ཟིག་ཐོག་སོང་ནི་རེད་གོ། དེ་ཟེར་ནི་མོ། ལོ་འདི་ཆུ་རང་ར་ངེད་གཉིས་ཧྲ་ལ་དོག་པ་ར་མ་ཡོད་བསམ་པ་ཟིག་མེད་དྲ། ད་འབྲས་བུ་ཟིག་ག་འདི་མོ་ཟིག་ཡོད་ན་ར། སེམས་ནས་ཡང་ཕྱིར་ར་འདང་བརྒྱབ་ན་སྐྱིད་པོ་ཟིག་རེད་ན། ཨོ་ལེ། ངོ་མ་ད་སྐྱིད་པོ་ཟིག་རེད་གོ། ལོ་འདི་ཆུ་ནང་ད་ངོ་མ་ཅན་གི་ཆུ་ར་སྡུག་མ་དག་གི་བསམ་པ་དོ་མ་རེད་ད། ད་དུག་སེར་ཅན་ཡིན། གཙོ་བོ་ཁྱོད་ཡིན། ཁྱོད་ཟ་དེ་ལ་ད་ངས་ངོ་མ་མང་ཟིག་སྦྱང་ཐུབ་ཐལ། འདི་ཡིས་བལྟས་ཡོང་ན་ངོ་མ་ཅན་གི་སེམས་ནས་སྐྱིད་པོ་ད་རེད་གོ། སེམས་ནས་སྐྱིད་པོ་ཟིག་རེད་མོ། དེ་གོང་ནས་བཤད་གོ་ནོ་འདི། ཕྱུགས་ཐང་སྡེ་བ་གི་ཡིན་གྱི་ན་སློབ་གསོ་གི་གནད་དོན་དེ་ཡིན་གྱི་ན་ང་རག་ཞིག་གི་ཆ་རྒྱུས་ཡོད། ཁ་རྩང་ཁེ་ཉིན་ར་འུ་ཆོ་གི་འདི་རྫོང་ཐོག་ནས་ཚོགས་པ་འཚོགས་ས་ཚོ་ར་ངས་གནས་ཚུལ་ཇི་མ་ཇི་བཞིན་དེ་ཡིན་གྱི་ན་ཡར་ཡར་ཞུས། དེ་གི་ཚོགས་ཐོག་ནས་ར་འུ་ཆོ་གི་འདི་རྫོང་ཨུའི་ཧྲུའུ་ཅི་ར་དེ་གི་རྫོང་དཔོན། ཁ་རྩང་ཁེ་ཉིན་ར་ཡིན་གྱི་ན་སོ་མ་ཡོང་ནོ་གི་འུ་ཆོ་གི་འདི་སློབ་གསོ་གི་རྫོང་དཔོན་གཞོན་པ་འདི་ཆ་གི་ར་ཡིན་གྱི་ན་ད་ཕྱུགས་ཐང་སྡེ་བ་གི་ཡིན་གྱི་ན་སློབ་གསོ་གི་གནས་ཚུལ་འདི་ཡིན་གྱི་ན་དཀའ་ཁག་ཆེ་ནོ། ནང་སྒོས་སུ་ཡིན་གྱི་ན་ད་སློབ་གསོ་གི་གནས་ཚུལ་འདི་ཡིན་གྱི་ན་ད་མགོ་རིག་ན་མི་ཆོག་ཟིག་ད་ཡིན་གྱི་ན་མ་ར་གོ་སྒྲིག་གནང་མེད་ད། དེ་དང་ན་ད་ཁྱེད་གཉིས་ཀ་ར་དེ་རིང་འདི་ཡོང་ད་ལི། དེ་ངས་ཐུགས་ཅི་ནས་ཀྱི་ན། ད་མ་དངུལ་གི་དགོས་མཁོ་དེ་གང་ན་ཡོད་ནི་ན། ཡང་ན་དཀའ་ཁག་གང་ན་ཡོད་ནི་ན། དེ་གི་ད་ལི་ས་བོ་དོག་པོ་ཡོད་བཤད་ད། དེ་དང་ན་ད་ངི་ཆི་ར་ཡིན་གྱི་ན། རེམ་མ་ཡིན་གྱི་ན། གནས་ཚུལ་ཇི་མ་ཇི་བཞིན་དུ་ཡིན་གྱི་ན། གོ་རིམ་ལྟར་རྫོང་བར་རྫོང་མི་དམངས་སྲིད་གཞུང་ཡིན་གྱི་ན་ ཡར་ཞུ་ཡེད། དེ་ཡིན་དང་ན་ད་ཁྱེད་གཉིས་ཀ་ར་མར་ར་སོང་བ་དོ་ལ། ད་འདི་ཕྱུག་ཐང་སྡེ་བ་གི་ཏང་ཡོན་རིགས་ཀ་རྩ་འཛུགས་བྱེད་དང་མུ་མཐུད་དུ་ཡིན་གྱི་ན་ཕྱོགས་གང་གི་ཐད་ནས་མང་ཚོགས་ཡིན་གྱི་ན་ཞིག་གི་ཁ་ས་ཁུངས་དག་གི་ངང་ནས་སློབ་གསོ་དགའ་ཟིག་གཏོང་རྒྱུ་འདི་ད་ཧ་ཅང་གི་གལ་ཆེ་གི། གཉིས་གི་ལ་ཁ་ནས་ཡིན་གྱི་ན་ད་ཁྱེད་ཆོ་མྱིང་བཏགས་ཆ་བོ་ར་ཕྱི་གི་བར་ནས་མཐུན་སྒྲིལ་འདི་དག་འདི་ཡིན་གྱི་ན་གཙོ་བོ་བཟུང་བ་འདུག་ལ། ནང་སྒོས་སུ་ད་ཁ་རྩང་དེ་རིང་གི་ཡིན་གྱི་ན་གྲོང་གསེབ་དར་སྤེལ་གི་སྲིད་ཇུས་བཟང་བོ་འདི་དང་བསྟུན་ད་ལས། ད་ཐོན་ལས་ཡིན་གྱི་ན་ཁ་ཕྱོགས་ཅན། མཉམ་ལས་ཅན། ལྗང་མདོག་ཅན། འདིའི་ལ་ཁ་ནས་ཡིན་གྱི་ན་ཅིག་ཤུགས་ཟིག་རྒྱག་ཐུབ་གི་ལྟ་རྒྱུ་དེ་རེད། གསུམ་གི་ལ་ཁ་ནས་ཡིན་གྱི་ན་ད་ཁྱེད་གཉིས་མཚོན་གྱི་ན་ར་སོ་མ་ཡིན་གྱི་ན་ད་སློབ་ཆེན་འགྲིམ་མི། དེ་གི་སློབ་མཐར་ཕྱིན་ནས་གཞི་མ་ཡོང་ད་ལས་ཡིན་གྱི་ན་བྱ་ལས་དགོས་ནི་རེད། དེ་ཡིན་དང་ན་ཡང་ཅིག་མི་འདང་ས། མི་ཤེས་ས། མི་འགྲིག་ས། དེ་མོ་གང་མང་ཡོད་ཀྱི་རེད་བསམ་གི། དེ་ངའི་ཐད་ནས་ཡང་ཅིག་སྡེ་བ་ནང་གི་མྱིང་བཏགས་རྒན་པ་ར་ཏང་ཡོན་རྒན་པ་ར་འདི་ཡིན་གྱི་ན་ཞིག་གི་ཅིག་སློབ་སྦྱོང་ཡེད་རྒྱུ། ཉམས་མྱོང་བརྗེ་རེས་ཡེད་རྒྱུ་འདི་ད་ཧ་ཅང་གི་གལ་ཆེ་གི། ཡ་ཡ། ཅུས་ཀྲང་ད་ནང་ཅིག་མེད། ང་གཉིས་ཀྱིས་ད་ཕྱིར་ར་སོང་ང་སྡེ་བའི་ནང་ནས་ཡང་གནས་ཚུལ་འདི་རིགས་ཚང་མ་སྡེ་བའི་ནང་གསལ་བཤད་ཟིག་ཡེད། དེ་ཡང་ཅིག་གི་ད་ཡང་མང་ཚོགས་ཀྱི་སེམས་ཁུར་ཡེད་གོ་ནོ། ཡང་རེ་བ་ཡེད་གི་གི་ད་ནོ་དོན་དག་མང་ང་ཟིག་གཉིས་ཀྱིས་སྒྲུབ་དགོས་ནི་རེད། དེ་གི་ཕྱིར་ར་སོང་ང་བྱ་བ་འདི་རིགས་ཚང་མ་སྡེ་བའི་མྱི་རེ་བོ་ཅིག་ཤེས་གི་ཞིག་དེ་ཡང་ཅིག་གི་ད་བྱ་བ་འདི་དག་གི་འདི་ལ་ཁ་ན་ཡང་སྡེ་བའི་ནང་ན་འདི་རེ་བ་ཡེད་ད་ནོ་འདི་སེམས་ཁུར་ཡེད་གོ་ནོ་དོན་མང་ང་ཟིག་ནི་རེད། དེ་དང་ནི་འདི་བྱ་བ་འདི་མགོ་མཇུག་བར་གསུམ་ཚང་མ་ད་ང་གཉིས་ཧུར་ཐག་གི་ཡག་པ་ཟིག་སྒྲུབ་གི་ཡིན་ནོ་ཁོ་ཐག་ཡིན། ཨོ་ལེ། ཅུས་ཀྲང་། ད་ཐེངས་ད་ཁྱོད་སེམས་བདེ་མོ་བྱོས་ར། ང་ཆོས་ཁྱོད་རེ་བ་གཏོང་ཟིན་ན་མི་གཏོང་ཁོ་ཐག་ཡིན། ཡ་ཡ། དེ་ན་ད་དེ་རིང་གི་རིགས་འདི་ཡིན་པ། ང་ད་རུང་ངོ་ཆོ་དེ་རིང་སློབ་སྦྱོང་གི་ད་རུང་ཚོགས་འདུ་ཟིག་ཨོ་ཡ་ཡ་ཡ། ཡ་ཡ་ཡ་ཡ། ད་བར་ཅི། ཡ་ཡ། ད་ཕྱིར་གི་རྣམ་གྲངས་བརྩོན་ལེན་རྒྱུ་འདི་ད་ངོ་མ་ཅན་གི་དཀའ་མོ་ནི་རེད་རེད་བ་ར། དེ་ཟིན་ནི་མོ། ཨོ་ལེ། ད་ཡང་དཀའ་ན་ར་ནི་དཀའ་གི་ཟིག་སྤྱིར་བཏང་ས་འཇོན་ན་ད་སྡེ་བའི་ནང་ན་ཡང་ཚང་མ་གི་འདི་རེ་བ་ཡེད་ད་ལི། སྒུག་གི་ད་ནི་དེ་ན་ནི་ཧྲ་ལ་ཡེད་དགོས་ནི། ཨོ་ལེ། ད་ཐེངས་གཞུང་གི་ར་སྡེ་ཆུ་རྒྱབ་སྐྱོར་ནང་གནས་ཚུལ་ལ་བལྟས་ན་ར། འུ་ཆོ་རང་གི་རྒྱུན་འཁྱོངས་ཐུབ་སོང་དུ་ཟིག་གི་རེ་བ་ཡོད་ནོ་ཁོ་ཐག་རེད། དེ་རེད་མོ། ཅིག་ཧྲ་གི་འདོར་ཅི་དོ་རེད། ཨོ་ལེ། ད་ཧྲ་ལ་ཡེད་དྲ་ཕལ་ཆེར་བ་གི་ད་སོང་ད། བ་ནི་རེད་གོ། སྡེ་མི་རྣམ་པ། དེ་ན་ཁྱོད་ད་ཐེངས་ཕྱུག་ཐང་སྡེ་བ་གི་གྲོང་གསེབ་དར་སྤེལ་རིག་གནས་ལག་རྩལ་གསོ་སྦྱོང་འཛིན་གྲྭ་འདི་མོ་ཟིག་དེ་རིང་དངོས་སུ་འགོ་ཚུགས་སོང་ནི་རེད། དེ་ན་དེ་རིང་ཁྱོད་གི་ཁུལ་རིམ་པ་གི་ཁུལ་རིག་གནས་ཅུས་གི་ནང་གི་དགེ་རྒན་ལྷ་མོ་ལགས་གདན་འདྲེན་ཡེད་ད་ལི། ད་འདི་ཞིག་གི་མང་ཚོགས་རྣམ་པ་ཚོ་ཁྱོད་གི་གསོ་སྦྱོང་འདི་དང་འབྲེལ་ནོ་གི་ཤེས་བྱ་མང་ཟིག་ཁིར་གི་སློབ་ཁྲིད་ཡེད་ད། དེ་ཧན་ཆི་ནི་ཁྱོད་གི་ཁུལ་རིམ་པ་གི་ཤུལ་བཞག་རིག་གནས་རྒྱུན་འཛིན་པ་རྒན་སྐལ་བཟང་ལགས་དེ་རིང་གདན་འདྲེན་ཡེད་ད་ལི། ཡང་ཁྱེད་ཆོ་དེ་རིང་གི་བརྗོད་གཞི་དང་འབྲེལ་ནོ་གི་ཤེས་བྱ་མང་ཟིག་ཁྱེད་ཆོ་སློབ་ཁྲིད་ཡེད་ད། དེ་ཧན་ཆི་གི་ད་ཁིར་གི་མི་འདྲ་ས་ཟིག་ནོ། ཁིར་གི་ཐང་ཀ་རིག་གནས་སྒྱུ་རྩལ་འདི་ཐོག་མི་ཚེ་བསྟུད་མ་ཡོང་ད་ལི། ད་ལྟའི་བར་དུ་ད་ཐང་ཀ་རིག་གནས་སྒྱུ་རྩལ་འདི་ཐོག་ཁོ་ན་ལ་ཁ་ན་ཤི་གི་ཤེས་དུས་གྲུབ་འབྲས་མི་དམན་པ་བླངས་ཡོད་ནི་རེད། དེ་དང་ན་དེ་རིང་གི་གོ་སྐབས་འདི་དང་བསྟུན་ད་ལི་སྡེ་མི་ཚང་མ་གི་ད་ཁོང་གི་གསུང་བ་ཅིག་ཉན་ནས་ད་ནི་དེ་ཡང་ཅིག་གི་ད་རང་གི་ད་རིག་གནས་ལག་རྩལ་འདི་ཐོག་འདི་རྒན་རབས་པ་ཡིན་ན་ཆོག་གི། གཞོན་རབས་པ་ཡིན་ན་ཆོག་གི། ཚང་མ་གི་དེ་མཐོང་ཆེན་ཟིག་ཡེད་ད་ལི། རང་གི་རིག་གནས་འདི་ཐོག་འདི་གཞོན་རབས་པ་རྣམ་པ་བརྒྱུད་སྤྲོད་ཟིག་ཡེད་ལི། དེ་ཧན་ཅིག་གི་ད་ཁྱོད་རིག་གནས་ཐོན་ནས་ལག་རྩལ་འདི་ཐོག་འདི་ཁྱབ་སྤེལ་དུ་བཏང་ངས་རང་གི་ཉེ་འཁོར་གི་མྱི་ཐམས་ཅད་ལ་ཅིག་གོ་གི་བཅུག་དེ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ན་ད་འདི་ན་ཡོད་ནོ་གི་ད་བྱིས་པ་ཆེ་བ་ཡིན་ན་ཆོག་རྒན་རབས་པ་རྣམ་པ་ཡིན་ན་ཆོག་ཚང་མ་གི་སེམས་ལྷོད་ལྷོད་ངང་ནས་ནན་ཏན་ཡིན་ད་ནི་དེ་རིང་གི་སློབ་ཁྲིད་དེ་ཅིག་ཉན་རྒྱུ་ད་སེམས་ཁོང་ནས་རེ་བ་བྱེད་ཡིན། དེ་ན་གཞུག་ནས་རྒན་རྣམ་པ་གཉིས་ཀྱིས་རེ་རེ་བཞིན་སློབ་ཁྲིད་ཡེད་རྒྱུ་ད་ཚང་མ་གི་ཅིག་ནན་ཏན་ཟིག་ཉན་རྒྱུ་བཀའ་དྲིན་ཆེ། ཡུལ་མི་རྣམ་པ་ཁྱེད་ཆོས་ལྟོས་ར། ལག་བཟོའི་ཐོན་རྫས་འདི་བྱུང་ནོ་འདིར་ཀ་མ་ཁ་གཙོ་བོ་ཁིར་གི་ཞིབ་ཆ་ལ་མཉམ་པོར་འཇོག་དགོས་ནི། ཞིབ་ཆ་མཉམ་པོར་བཞག་ན་ད་གཟོད་ལག་བཟོའི་ཐོན་རྫས་ཡག་པ་ཟིག་ཐོན་ནི་རེད། དེ་ཁོ་ང་ཚོས་རྒྱུན་དུ་ར་རང་གི་ལག་བཟོའི་ཐོན་རྫས་ལས་ན་ཐོན་སྐྱེད་དུ་བྱེད་ན་ངེས་པར་དུ་ཁིར་གི་ཞིབ་ཆ་ལྡན་དགོས་ནི། དེ་ན་ཡུལ་སྐོར་ར་ཆེ་ར་ཡང་བློ་འབབ་ནི་མི་ཚད་དགའ་བསུ་ར་ཆེན་པོ་བྱུང་ནི་རེད། ད་བཤད་ཚུལ་ཟིག་དེ་མོ་ཟིག་ཡོད་ཁ། དོན་དག་ཟིག་གི་ཞིབ་ཆ་ཡིས་དོན་དག་དེའི་རྒྱལ་ཕམ་ཐག་གཅོད་ལ་ར། དོན་དག་ཟིག་ལ་བཟུང་བའི་རྣམ་འགྱུར་ཁ་གིས་དོན་དག་དེ་ཡོད་ཚད་ཐག་གཅོད་དོ། དེ་ཁོ་ད་ང་ཚོ་མྱི་སུ་ཞིག་ཡིན་ན་ར་བྱ་བ་ཆི་ཟིག་སྒྲུབ་ན་ར་ཐོག་མར་དེ་སྤྲོ་སྣང་དགོས་ནི་རེད། སྤྲོ་སྣང་ཡོད་དེ་དེ་ནས་ཞིབ་ཆ་དེ་ལྡན་བཏང་ན་ད་གཟོད་ཐོན་རྫས་དེ་ཡག་པ་ཟིག་ཐོན་ནི་རེད། དེ་རང་གི་མི་ཚེ་ལ་ཡང་དོན་དང་ལྡན་པ་ཟིག་མི་ཚད་ལྷག་པར་དུ་རང་གི་འབྲས་བུ་ར་ཐོན་ནི་རེད། དེ་ན་གཞུག་ནས་ངས་ཞིག་གི་སྐལ་བཟང་གི་གཞུག་ནས་རང་གི་ལག་བཟོའི་ཐོན་རྫས་དེ་ངོ་སྤྲོད་ལས་རྒྱུ། ཚང་མས་དགའ་བསུ་བྱེད་རོགས། རེད། དེ་འདང་ན་ད་ཁྱོད་བྱེད་སྟངས་དེ་ཡང་འདི་ཧྲུའུ་ཅི་ཟླ་བ་གི་དེ་རིང་རེ་ཞུ་ལྟར་ད་ང་འདི་ཡོང་ན་ངས་རང་གི་ལག་ཤེས་ཀྱི་སྐོར་ནས་ཟབ་སྦྱོང་འཛིན་གྲྭ་འདི་སློབ་ཁྲིད་ཟིག་རྒྱུ་དེ་རེད། དེང་སང་གི་སྲིད་ཇུས་གསར་བ་སྲིད་ཇུས་ཡོད་པ་དང་གྲོང་གསེབ་དར་སྤེལ་དང་རིག་གནས་རྒྱུན་འཛིན་གསོ་སྦྱོང་ཟབ་སྦྱོང་འཛིན་གྲྭ་འདི་ལྟ་བུ་འཛུགས་ན། རྫོང་རིམ་པ་ཁུལ་རིམ་པ་འདི་འདི་ཕྱོགས་འདི་རྒྱབ་སྐྱོར་དང་ཐུགས་ཁུར་ལ་སླེབས་གོ་ནོ། དེ་ཁྱོད་ར་ཤེས་དགོས་ནི། སྡེ་བ་གི་ཚབ་བྱེད་ཐུབ་ནི། ཡང་ན་ས་གནས་ཀྱི་ཐོན་ལས་ས་ཆ་གཞན་ན་མེད་ན་དེ་ལྟ་བུ་ལས་རྒྱུ་དེ་ཧ་ཅང་གལ་ཆེ། ལྷག་པར་དུ་གྲོང་གསེབ་དར་སྤེལ་གྱི་ལས་ནང་ནས་རིག་གནས་ཐོན་ལས་འདི་ནི་ས་གནས་ཀྱི་ཁྱད་ཆོས་ལྡན་པ། དེའི་ཕྱོགས་དེ་ངས་རང་གི་ཡང་ལོ་འདི་ཆུང་ར་ང་ཅིག་རང་གི་སློབ་སྦྱོང་རེ་ཡིས་རྒྱུ་ཆ་རེ་བཙལ་བསྡད་དུས་ན་ད་མི་ཤུ་ན་ཅིག་ད་བརྩམས་ཆོས་ཟིག་ཆགས་ཚུལ་དེ་རང་འདི་ཅིག་རང་ངོ་སྤྲོད་ལས་ཅི་ཟིག་ཡོད། ཡ་ད་གཞུག་ནས་དགེ་རྒན་སྐལ་བཟང་གིས་ཁོ་རང་གི་བརྩམས་ཆོས་འགའ་རེ་ངོ་སྤྲོད་ལས་རྒྱུ་རེད། ཨོ་རེད། དེ་ནི་ད་འདི་འདྲ་ཟིག་མཚོན་རྒྱུ་ན། ལ་ཀ་ན་ཐང་ཁ་གི་ནང་ན་གསེར་ཐང་ཚ་ཐང་ནག་ཐང་ཚོན་ཐང་ཐང་ཁ་འདི་ལག་རྩལ་འདི་རྣམ་པ་སྣ་ཚོགས་མང་ཟིག་ཡོད་རེད། དེའི་ནང་ནས་འདི་ལ་ཁ་གོ་ནོ་ཡིན་གྱི་ན་ལག་རྩལ་གི་ནང་ནས་ཡུལ་ཆུ་ཐང་ཁ་གི་ནང་གི་གསེར་ཐང་གི་ལ་ཁ་ན་གཟི་བརྡར་རེ་ཟིག་ད་མི་མིན་མི་ཐུབ་གི་ཉོ་གི་དུ་པར་སྙིགས་གི་ནི་མ་རེད། དུ་མི་མིན་མི་ཐུབ་གི་ལས་ནོ་གི་འབྲི་སྤྱད་དུ་ཁ་གི་ལས་ནོ་འདི་ཚང་མ་ཧྲ་བོ་ཧྲ་བོ་གི་ལ་ཁ་ད་ཡུལ་ཆུ་ཐང་ཁ་གི་ལ་ཁ་གསེར་ཐང་གི་ལག་རྩལ་གོ་ཡི་ད་ལས་ནོ་གི་རིག་གནས་ཐོན་ལས་ཟིག་རེད། དེ་ཡན་ཆད་ནས་འདི་འདྲ་ཡིན་ན་ཁྱོད་ས་གནས་གི་རང་གི་འདི་ན་ཡང་ད་ཅམ་པ་ནང་གི་རྡོ་ཟིག་ཡང་རྡོ་འདི་དབྱིབས་ཅིག་བྱ་ཟིག་ཚིག་རིག་གི་འདི་ཡིན་གྱི་ན་འདི་ལ་ཁ་ལྡོག་པ་བྲིས་ནོ་རང་གི་དངོས་སུ་བྲིས་ནོ་གི་དུ་མོ་གི་ཡང་འདི་སྟེང་གི་རི་མོ་འདི་ཚོ་མཚོན་གྱི་ན་ཁྱོད་རང་གི་ས་གནས་ནས་ཡོད་ནོ་གི་ཡང་རིག་གནས་ཟིག་རིག་གནས་རྩ་ཆེན་ཟིག་རེད། ཨོ་རེད། ད་ཅི་ད་ད་སོ་མ་མཚམས་སྦྱོར་རེད་འདི་མོ་ཟིག་རེད། འདི་ནང་ནས་རགས་རིམ་ཟིག་མཚམས་སྦྱོར་རེད་ན་དེ་དང་ན་ད་ཁྱོད་རང་གི་ས་གནས་གི་ཐོན་ལས་འདི་མོ་གསར་བ་རང་གི་ལག་པ་འགུལ་ཏེ་ལག་རྩལ་གི་སྲོལ་རྒྱུན་གི་ལག་རྩལ་མ་ཉམས་པ་འདི་དང་ད་རང་གི་ཐོན་ལས་གསར་བ་འདི་མོ་ཁྱོད་ད་དུང་སློབ་སྦྱོང་ཡིན་འདི་ནས་ད་མུ་མཐུད་དུ་རྒྱུན་འཛིན་དར་སྤེལ་གཏོང་རྒྱུ་ད་འདི་མོ་ཟིག་རེད། གཞུག་ནས་ཡིན་གྱི་ན་ངས་ཕྱུག་ཐང་སྡེ་བ་གི་ཨ་ནེ་རྣམས་ཀྱི་དམར་ལྡན་ངོ་སྤྲོད་ཟིག་རྒྱུ་རེད། ཡ། འདི་གཉིས་ཀ་འཁྲབ་དུང་གཉིས་ཀ་རེད། འདི་གསུམ་པོ་སྐྱེས་དུང་རེད། འདི་ཆོ་མཐའ་ཤར་རེད། དེ་ན་དམར་ལྡན་གི་ལ་ཁའི་འདི་མྱིང་ར་བ་ཟེར་ནི་རེད། འདི་སློག་མ་བཅད་བཏང་ངས་མགོ་བླས་བཏང་ར་བ་བླས་བཏང་ད་རྒྱུ་བོ་འདི་ར་བ་ནང་འདོགས་གོ་ནི་རེད། འདི་གཉིས་ཀྱི་མྱིང་འཐེན་ཐག་ཟེར་ནི་རེད། དེ་ནས་འདི་ཡར་ཡོང་འདི་ནས་འདི་འདི་བཏང་ངས་ར། མགོ་བླས་འོག་མ་བཅད་ནས་ཉི་མ་ད་འདི་མགོ་གོན་འཇོག་ནི་རེད། མགོ་གོན་བཏང་ན་ད་ཆུ་རག་ར་སྒེར་རག་ད་དང་མ་ན་མི་ཤེས་དང་བཤད་ནི་རེད། འདི་མི་ཕུལ་ཟེར་ནི་རེད་མགོ་ནས། རེད། ད་ལྟ་ནི་མ་རང་ད་འདི་རེད། ང་མ་འདི་སྐྱ་ར་ང་ཟེར་ནི་འདི་ཅ་ལ་ཧོང་ནི་རེད། འདི་བར་གི་འདི་མྱིང་སྐྱ་ར་ང་མགོ་འཇོག་ཟེར་ནི་རེད། འདི་རི་མོ་འདི་མྱིང་མེ་རི་ཟེར་ནི་རེད། ཐ་ཀ་ནི་ཡ་ཁ་ཐུམ་རེད། ད་འདི་མྱིང་དུ་མ་ཁྱེ་རེ་ཟེར། ད་འདུ་བ་གཉིས་རེ་གསུམ་རེ་འདི་གི་འཇོག་ནི་རེད། ད་འདི་ཁྱེད་ཡི་གེ་འདིར་འདི་རི་མོ་འདི་མྱིང་མེ་རི་འཇོག་ནི་མེ་རི་ཟེར་ནི་རེད། འདི་དང་མ་ད་ལོ་ལོན་ཟེར་གི་ལོག་པ་གི་རྩག་གི་འདིར་འཇོག་ནི་རེད། འདི་མཐའ་ཀུན་འདི་གཡང་ཁྲུང་རེད། ད་འདི་སྟག་ག་འདི་ཆུ་སྐུད་གསུམ་བཞག་ན་ཆུ་སྐུད་གཉིས་བཞག་འདི་རེད། ད་འདི་འཇའ་ཚོན་སྣ་ལྔ་གི་རྟགས་ཡིན་ཟེར། དེ་ཟེར་ནི་རེད། ཨོ་རེད་རེད། དེ་ན་དམར་ལྡན་འདི་ལོ་སུ་ལ་ཁ་ནས་ཅང་ཁྱད་པར་ཡོད་ནི་རེད། ཞི་མོ་ཆོ་ལོ་18་19་ལས་གནས་འགྱོ་དགོས་དུས་ད་འདི་འདོགས་དགོས་ནི་རེད། ཨོ་རེད་རེད། ཅི་འདྲ། ང་ཚོ་ད་སང་ཆེས་ཟབ་སྦྱོང་འདི་འདྲ་སྤེལ་ནི་དམིགས་ཡུལ་བཅར་འདྲི་ཟིག་ན་ཆོག་ཨོ་དེ་ད་ཆོག་ནི་རེད་དྲ། ད་ཐེངས་གི་ཟབ་སྦྱོང་འཛིན་གྲྭ་སྐོར་ནས་ཁྱེད་ཧྲུའུ་ཅི་ཟླ་བ་ཅན་རེད་ཤེས་ར་ཨེ་ཚིམ་གོ་དེ་རེད་ཡ། སུ་ཟིན་ན་ཁིར་གི་བྱ་འདི་མགོ་ང་མ་ཚང་མ་འགན་ཁུར་ཐུབ་ནི་རེད། དེ་ན་ཆོག་ངས་ཁྱོད་བཅར་འདྲི་ར་འདོད་གི་མེད་ར། ད་ཁྱོད་རེ་མ་སོང་ནས་ཧྲུའུ་ཅི་ཁོང་མགོ་ནས་མ་ཟིན་སྐད་ཆ་ཡོང་རྒྱུ་རེད་གོ། ཨོ་ཡ། ཐེངས་གཞུག་མ་ཁྱེད་ང་བཅར་འདྲི་ནང་བཏང་ནས་གོ་གོ། ད་སོང་ཡ་འདི་ཆི་རེད། ཨ་རོ་རྡོ་རྗེ། ཁྱེད་ཀ་ཨ་ནེ་སང་གི་ཞི་མོ་ཚེ་རིང་སྒྲོལ་མ། བྱ་བ་ནང་རྒྱུགས་འཕྲོད་སོང་ཟིག་སི། དེ་མི་ཚིག་གི་མགྲོན་ཤོག་ར་ཁྱེར་ཐོན་ཐལ་སི། མགྲོན་ཤོག་དེ་མིར་གི་ལས་ནི་སི། ད་ལྟ་བྱུང་གི་ལག་བདེ་ཟིག་ཡིན་ནི་ཡ། ཨོ། བྱ་བ་ནང་རྒྱུགས་འཕྲོད་སོང་ན་མགྲོན་ཤོག་ཟིག་བསྐུར་ཡོང་ནི་རེད། ད་དེ་ཟིག་ཉམས་སང་ཟིག་རྒྱག་གོ་ནི་རེད་པ། ཨ་རོ་ཞི་ལི་རྡོ་རྗེ། ཁྱོད་ཨ་མ་གི་བཤད་གོ་ནོ་སྐད་ཆ་དེའི་ནང་དོན་ཁྱེད་མ་གོ་ཐལ་གོ། ཨ་མས་ཁྱེད་བརྙན་འཕྲིན་འཕྲིན་ཆས་དེ་ཚེ་ཙི་གི་སྣོག་གི་བསྡད་ནས་དེ་ཁྱེད་ཅུང་མ་ལེན་རྒྱུ་མ་ར་ཟེར་གོ་ནི་རེད། དེ་ན་དང་ཐོག་ཁྱེད་ཨ་མ་ལ་སྐུ་ཚབ་ཅང་རེད་ཁྱེད་ར་ཉིན་མཚན་མེད་ལ་ཐོག་ཁ་བཟུང་ལྟ་རུ་གོ་ཁ་ནས་སྒུག་བསྡད་ནི་མ་ར། ཨ་ད་ཞི་ལི་འདི་ངོ་ར་ཚ་ནི་མིན། ཞི་ལི་འདི། ཨ་རྒྱ་གི་ངན་ཚང་མ་ལྷོ་ཡི་བཞག་ཡ། ཁྱོད་ཨ་རྒྱ་རང་གི་གཉིས་ཀ་དང་མ་རང་རང་ཐུན་ནི་མི་ཚིག་གི། མཉམ་གཅིག་ཏུ་རྟ་ནོར་ལུག་གསུམ་རི་ཉིན་ཚེ། བྱ་བཞི་ཀ་པ་རྩེ་ས་ལོ་ལོན་ཉི་མ་བཞི་ས། ཁྱིམ་གཅིག་ག་སྨོན་ལམ་ད་ཡི་ལམ་གཅིག་ག་རྡོག་གི་ན་ནི། དེ་གི་ད་ནི་རེད། ཡུལ་གི་བཙན་པོ་ཡི་བཞག་ནོ་ཡིན་ནི་མ་རེད་ཡ། ཨ་རོ་ཞི་ལི། ངས་གོ་ནོ་ཡིན་ན་ཁྱོད་ད་བར་ཟིག་ག་ད་ཕྱུག་ཐང་སྡེ་བ་བརྒྱུད་གི་བ་གི་ཁོམ་གི་མེད་གི་ཟེར་ནོ། དེ་མི་ཚིག་གི་ད་རུང་ཕྱུག་ཐང་སྡེ་བ་ན་བྱ་བ་ལས་གོ་ནི་སོག་མོ་ཟིག་གོ་ནི་དེ་ར་ཁྱེད་གཉིས་ཀ་ཆི་ཟིག་ཡིན། ཨོ་ང་ག་ཞིག་ཐང་དེ་བཅར་འདྲི་གི་འཇུག་བཅར་འདྲི་གི་ནང་དོན་ཡིན་གྱི་ན་ད་གྲོང་སྡེ་དར་སྤེལ་ཟེར། གྲོང་སྡེ་དར་སྤེལ་ཟེར་གོ་ནོ་དེ་ད་དེ་ཡ་ཇེ་ཧྲ་འཇོག་གི་འདིར། ངས་ད་རུང་དེ་གཏམ་གྱི་ཚིག་ར་འབྲི་རྒྱུ་ཟེར་གོ་མོ། ད་ཁྱེད་ཨ་རྒྱ་གི་ལྟ་ཡི། ངི་ཆོ་སོག་མོ་ཟིག་བུད་མེད་ལ་ལེན་ན་འདོད་གོ་ནི་མིན་ན། ད་ཁྱེད་ཆོ་ན་གཞོན་འདིས་ཆི་ཟིག་ཡེད་གོ་ནི་ར་མི་ཤེས་གི། ངས་ངོ་མ་ཧ་མི་གོ་གི། ད་དེ་མོ་ཟིག་ཡོང་ན་ཇ་དཀར་དཀར་ར་འཐུང་འདུག་ཆི་གོ་ཡ། ཨོ་མ་ད་ཞིག་ཐང་དེ་ད་རུང་དང་མ་གི་དུམ་ཟིག་ནི་མ་རེད་གོ། སྡེ་སྡོད་ལས་བྱེད་པ་ཆོས་སྒྲོན་འདྲ་ད་ཧྲུའུ་ཅི་ད་ཆོས་སྒྲོན་ན་སྡེ་བ་ཟིག་ད་གཞུང་ལྷ་ཡི་འདྲ་ཟིག་བཏང་ཆོག་གི། ད་ང་སྡེ་བ་གོང་འཕེལ་དུ་འཇོག་ནོ་བདེན་དཔང་ལེན་ནི་རེད་མོ། ཨ་ལ་ཨ་བུ་སྡེ་བ་ད་དེ་མོ་ཟིག་གི་བཏང་ཡོད་ཁ། ཨོ་ལེ། ད་ནི་ལས་དབང་ཟིག་མི་དེ་ཡིན། ད་ལྟ་ཞིག་ཐང་དེ་ཟིག་ད་སོང་སོང་ཇེ་ཧྲ་སོང་ཇེ་ཧ་སོང་དེ་གི་ད་ལོ། ཨོ་ད་ཁྱོད་སློབ་གྲྭ་ཆེན་མོ་སོང་ངས་ད། ང་ཡོད་ཐེངས་གཅིག་གམ་ནས་འགྱོ་མ་ཐུབ་ཡ། ཨོ་ལེ་མོ་ད་ང་སློབ་གྲྭ་ཆེ་འབྲིང་ཆུང་གསུམ་མཐར་ཕྱིན་དུ་ཕྱིར་ར། ངས་ཁྱོད་ཆེད་དུ་ཕྱིར་ར་ཞིག་ཐང་དེ་ཐེངས་གཅིག་ག་རེ་འགྱོ་མ་ཐུབ། ཞིག་ཐང་ད་མ་ངས་ཁྱོད་ཆེད་ལ་འགྱོ་ཞིག་ཐང་དེ་གཅིག་ལྟ་གོ། ཨོ་ཡ། ད་ཁྱོད་ཆེད་དུ་ཨ་མ་འགྱོ་མ་ཐུབ་ན་ར་མི་སྐྱོན་གི། ཞི་ལི་ཨ་མས་ཁྱོད་དྲིས་ནོ་དེ་ཁྱོས་ལན་མི་འདེབས་ནོ་ཆི་རེད། ཨོ་གང་གི་ཆོས་སྒྲོན་ཟེར་གོ་ནི་ཡིན། ཨོ་ལེ། ཆོས་སྒྲོན་ཇ་དཀར་དཀར་གོ་ནི་བྲོས་སུ་འགྲོ་གི་གཉིད་ཆིག་བར་འགྱོ་ཟེར་གི། ཡང་གཅིག་བཤད་ན་མ་དང་ཐོག་ཁྱེད་ཨ་ཕ་གི་བུ་ལི་ལ་ཁི་ལི་ཀྲི་འགྲོ་གི་ཟེར་ནོ། རེད་དྲ་ད་བར་ད་ཁྱེད་ཨ་ཕ་ཧེ་བྱས་ནི་ད་བྱུང་མ་ཎི་འཁོར་ལོ་བལྟས་ན་ར་གཙང་གི་བས། ཨ་རོ་ག་ནོ་ཞི་ལི་ཁྱོད་ལོན་རྫོགས་གོ་ནི་མ་རེད་གོ། ཞི་ལི། ནངས་ཀ་ཨ་མས་ལུག་གི་ཚང་ར་ཀ་བཙོ་དང་ཁྱེད་ཁྱེད་ར་སོང་བ། ཆིག་སྒྲིལ་ན་ཟ་གི་ཞིག་རེད། ངི་ཆོ་སོག་པོ་ད་ཤ་ཟ་རྒྱུར་དགའ་ནི་རེད། ཡ་ཡ། ཨ་མ་ཅི་འདི་ན་ཅིག་དེ། ཧེ་ད་དུང་དེ་གི་མ། ཨ་མ་ཁྱོད་ར་སོང་ཆིག་སྒྲིལ་ཉན་དུ་སོང་ཨ་ནི་མིན་ནི་རེད་ཡ། ད་ཨ་མ་འདི་མོ་ཟིག་རྒས་ད་བ་ཁར། ཆུང་ཆུང་ཟིག་བ་གི་བསྡུར་གྱི་ཡོད་ནི། ཨོ་ལེ་ད་ང་ཆོ་སློབ་གྲྭ་འདི་ར་ད་ལྟ་འགྲུབ་སོང་ལ་ད། ཨོ་ལེ་ད་ངི་འདང་འདི་ན་ཞིག་གི་འགྲོ་ཐོག་ཡ་མཚན་ཟོག་གི། ཨོ་ལེ་ད་འདི་སྤྱི་ཚོགས་འདི་ན་ཐོག་ཁང་ཟིག་གཅིག་གཉིས་ཟིག་འགྲུབ་མེད། དེ་མ་གཏོགས་ད་སློབ་གྲྭ་འདི་ད་གསར་བ་ཚང་མ་ད་འགྲུབ་སོང་ནོ་གོ། རེད། ད་ཁྱོད་ངི་ཆོ་གི་སློབ་གྲྭ་གསར་བ་འདི་བསམ་གཟིགས་དོན་དང་ཞིག་གི་འདུག་ཡ་མཚན་དག་དཀའ་ལས་མང་ང་བྱིན་ནི་རེད། བཀའ་དྲིན་ཆེ། ཨོ་ལེ་ད་འདི་ང་ཁེར་གི་གྲུབ་འབྲས་ར་ཡིན་ནི་མ་རེད་ད། གཙོ་བོ་གོང་རིམ་འགོ་ཁྲིད་གི་རྒྱབ་སྐྱོར་ར་དེ་ཧན་ཅིག་གི་ཨ་ཆོ་གི་སྡེ་དམངས་གི་ཚང་མ་གི་རོགས་རམ་ཡིན་ནོ་གི་བཀའ་དྲིན་རེད། དེ་ཧན་ཅིག་ནི་ད་ལྷག་པར་དུ་ར་ཁྱེད་ཆོ་དགེ་རྒན་ཆོ་གི་ད་ང་རོགས་མང་ཡེད་དང་། ད་དེ་ཡིན་རུང་། ཁྱེད་ཆོ་སྡེ་དམངས་ཡོང་ལྷན་ཁང་གི་འཕེལ་རྒྱས་བསམ་ཕྱོགས་མེད་ན་ད་འགྲིམ་འགྲུལ་མང་པོ་ཞིག་ལྟ་ནི་རེད། ཁོང་ཚོ་གཉིས་ཀྱིས་ཤོག་ཁོང་ཚོ་གཉིས་ཀྱིས་ཤོག་ཚང་མ་གིས་ཁོང་ཚོ་གཉིས་ཀྱིས་ཤོག་དེ་རང་ཆོས། ཁོང་ཚོ་གཉིས་ཀྱིས་ཤོག་ཁོང་ཚོ་གཉིས་ཀྱིས་ཤོག་འདི་སྒོར་མོ་40་རེད། 这个是我们那个手工做的那个，手工做的那个牦牛做的包，你看啊。 ཡོད་ཅེ། ཨོ། ཁོ་ཚོས་མི་ཚོམ་རེད་ད། ཁོ་ཚོས་དེ་རང་ཚོང་ཧྲ་གི། ད་ཚོང་གོ། ཚོང་གོ་གི་ཐར་གི་ཚོང་གོ་གི་དེ་རེད་གོ། ཧྲ་གོ་ད་མི་ཐུ་ཐུ་ཧྲ་ད་ཤ་ཨ། ཡིན་ཅང་དེ་གི་དེ་ལ་ཚོང་རྒྱུ་དེ་གི་ཧྲ་ད་ཤ་རེད་ད་ཧྲ་གོ་ཞིག་དེ། ད་ཟེར་ན་རྡོ་རྗེ་ཆོས་ཉིད་དོན་དུ་ཅིག་རེད་ད། རྡོ་རྗེ་ཆོས་ཉིད་ད་ཞིག་ཡོད་ན་ཡིན་མོ་ཅིག་ནོ་གོ། ང་དེ་ཅི་ད་ང་ལ་ཁྱོད་ཀྱི་ཟིག་ངེད་ཀྱི་འགྲོ་བ་ཁྱེད་ཅིག་དང་། གོ་ནོ་ན་ཁྱེད་ཆུང་ཆུང་ཆུང་འགྲོ་ནི་ཟིག་རེད། ཨ་མ་གི་ཟེར་ན་ད་ང་ཡང་འདུག་ཅིག་གོ་རེད་ཁོང་ད་སང་ད་ངས་མོ་དེ་དེ་ག་ད་ནམ་འདུག་རེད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 ། ངེད་ཀྱི་མ་ཐོག་ལ་ཁ་རང་འཇོག་གི་ཟིག་ཁ་ཚ་ནི་ཉུང་ཉུང་མ་རེད་ལ། ངས་ད་རུང་གོ་ནོ་ན་ཁྱེད་ཡང་ཀ་ཁའི་ཨ་ལྟ་ཅན་རེད། སྤང་གི་མེ་ཏོག་འདིར་ཆུང་འདྲིས་རྩེ་ར་སྒྲིག་རུ་བ་ནི་ཟིག་ད་ཅིག་ཕྱི་ནང་ར་ཧྲ་པ། ད་མི་ཐོག་ཏུ་ཆོད་ན་འདུག་ཨ། རང་ཉིད་ཀྱི་དོན་དག་འདང་རྒྱ་ན་མ་ཧྲ་ཡ། ཁྱེད་ཉིད་ཀྱི་དོན་དག་སྐད་འགྲུབ་སོང་ན་ཨ། ཁྱེད་ཀྱི་ཡུལ་དམ་དོན་འདྲ་འགྲོ་ཡི་ད། དེ་མི་ཚེ་ད་རུང་ཁྱེད་ཉིད་ཀྱི་དོན་དག་འགྲུབ་སོང་ན། མི་རིགས་མཐུན་སྒྲིལ་ཤོག་ག་ར་ཁྱེད་ཉིད་ཀྱི་ཤེས་ཀྱི་ཤེས་ཀྱི་ཡོད་ག་ར། ཡ་ཡ་ཡ་ཧྲུའུ་ཅི་ལགས་བཀའ་བརྩི། དེ་ཞོར་ར་ཁྱེར་གི་ར་ཤུགས་རྒྱོབ་ར་ངས་ཁྱོད་ཤེས་ཀྱི་ཉི་མ་གི་ག་འདུག་ཡང་གི་ཤེས་རིག་ཅི་ལྟར། ཁྱེད་སྡེ་བ་འདིའི་ཆེད་དུ་འདི་མང་ཟིག་ལས་བཏང་དང་ངས་ཁྱོད་ངོ་མ་ཡིད་སྨོན་བྱེད་གི། ཆེ་ཡིན་ཆེ་འདི་ཚང་མ་ཧྲུའུ་ཅི་ཟླ་བ་གི་ཕྱིར་གྱི་རེད། ངས་ཁིར་གི་ལན་ཏོག་ཙ་ཡི་ཟིག་ཟིག་དེ་ཟེར་ཟིག་འདི་ན་ཁྱོད་ཕྱིར་གྱི་ལས་ཟེར། ད་ཁྱོད་དེ་ཁས་བླངས་ན་བཀའ་དྲིན་ཆེ་ར། ཁྱོད་ར་སྡེ་བ་འདི་དྲིལ་སྒྲོག་གི་ཕྱོགས་ནས་ ཞེ་གི་དཀའ་ལས་མང་ཟིག་མྱོང་ནོ་མི་ཚད་གི་སྡེ་བ་གི་འཕེལ་རྒྱས་ཆེད་ལ་ར་ནུས་ཤུགས་མང་ཟིག་བཏོན་ནོ་ངའི་སེམས་ནས་ས། ཅི་རེད་ཅི་དེ་མ་ཟེར། དྲིལ་སྒྲོག་ནི་ངའི་འགན་ཁུར་ཟིག་རེད་ནི་འདི་ལས་ཀ་ཟིག་ཡང་གཅིག་བཤད་ན་ང་དྲིལ་སྒྲོག་ལ་ཁ་ཆོད་ཐུག་བཏང་ནི་ངའི་མི་ཚེ་གི་བདེ་སྐྱིད་ནས་དོན་ཁྱད་པར་མེད་གི། ད་དེའི་རིན་ཐང་བཤད་མི་དགོས་པ་ཟིག་རེད་ལ། དེ་ན་ད་རྗེས་ཕྱོགས་ཡིན་ན་ར་འུ་གཉིས་མཉམ་དུ་སྡེ་བ་འདིའི་ཆེད་ལ་བྱ་བ་མང་ང་ཟིག་བསྒྲུབ་ན་ཆོག་ག་དེ་ད་ལས་ཆོག་མོ། ངའི་རེ་བ་ཡིན་ན་ཁྱོད་ད་རུང་ཕྱུགས་ཐང་སྡེ་བ་ནས་བསྡད་དང་འུ་གཉིས་མཉམ་དུ་སྡེ་བ་གི་འཕེལ་རྒྱས་བདེན་དཔང་ཡིན་ན་ཧྲ་གི། སྒྲོལ་མ་ངོ་མ་བཀའ་དྲིན་ཆེ་བ་ར། ཁྱོད་འདི་མོ་རྒྱབ་སྐྱོར་ཟིག་མེད་ཀྱི་ན་ངས་ད་སྡེ་བ་འདི་ནས་རྒྱུན་འཁྱོངས་ཅིག་ཅིག་དཀའ་རྒྱུ་རེད་གོ། ཨ་ཆོ་སྡེ་བ་ན་ནས་ད་བར་དུ་གི་འགྱུར་ལྡོག་འདི་ཨ་གཉིས་ཀྱིས་འགྲོགས་གི་འདུག་ད་དུང་སེམས་གཏིང་ནས་ཞེ་གི་དགའ་གི། ད་རུང་ཁྱོད་གཞུག་ཕྱོགས་ན་མུ་མཐུད་དུ་བདེ་སྐྱིད་ཆེད་ལ་ཤི་རེ་ཤི་བོ། ཤི་རེ་ད་ལས་ཡ། ངས་མ་འོངས་པའི་ཨ་གཉིས་ཀྱི་བདེ་སྐྱིད་ཀྱི་ཆེད་ལ། དེ་མི་ཚད་ད་རུང་ཕྱུགས་ཐང་སྡེ་བ་ལྟ་གི་སྡེ་བ་འདི་མོ་མང་ང་ཟིག་ད་ཨ་གཉིས་མཉམ་གི་འགྲོགས་གི་འཕེལ་རྒྱས་བཏང་ཅི་མོ་རེད། དེ་ད་ལས་ཆོག་ཟིན་ན་ཁྱོད་ཆི་དགའ་ནི་བྱ་བ་ཟིག་ང་ཁྱོད་རྒྱབ་སྐྱོར་ད་ལས་ཡ། ཁྱོད་དྲི། ངའི་སེམས་ཀྱི་དམ་བཅའ་རྡོ་ཡིན། རྡོ་ལ་འགྱུར་བ་མི་སྲིད། བརྩེ་བ་དྭངས་མོ་མཚོ་ཡིན། མཚོ་ལ་སྐམ་པའི་དཔེ་མེད། ངས་འདི་ཚོ་དང་ཁ་བརྡ་ཟིག་ཁྱོད་དྲིན་ཅི་ལྟ་རྒྱུ་ན་སྡེ་བ་འདི་ཁྱོད་ཡོང་ནས་ལས་འགྱུར་ལྡོག་གི། ཨ་ཧ་ནི་ཁོ་སུ་ད་ཡོད་གི། དེ་ད་ཁྱེད་ཆོ་བདེན་དོན་ལས་བྱེད་པའི་ཤུལ་ཡིན་ནོ་གི་མཇུག་འབྲས་རེད་ཡ། ཨོ་ལེ་ན། རྡོག་རྩ་གཅིག་སྒྲིལ་རེད་ན་མི་འགྲོ་ནི་ཆ་ཟིག་ཆི་ཡོད། ཁྱོད་ངོ་མ་ཅན་གི་འདི་མོ་ནམ་མཁའ་ལྟ་བུའི་ཁོག་རྒྱ་ཟིག་ནི་ད་ངའི་བསོད་ནམས་རེད་གོ། དགེ་རྒན་སྒྲོལ་མ་ཟིག་ན་ད་ངོ་མ་ཅན་གི་མིང་དོན་མཚུངས་ནི་ཟིག་རེད་ག་ར། གནའ་ནས་ད་བར་དུ་ཞི་མོ་ཁྱོད་གི་ཞི་ལུ་ཁྱོད་རྒྱབ་སྐྱོར་ཡིན་ནོ་དེ་ཚོ་ཞེ་གི་དཔེ་ཟིག་གོ། དེ་རེད་མོ། ད་ལོ་ད་ཁྱེད་ཆོ་ཨ་རོ་ལོ་ལེགས་བྱུང་ནོ་ད་ཞེ་གི་ཧྲ་གོ། ཨོ་ལེ་ད་ལྟ་ཟེར་ན་ར་མ་ཆོག་རྒྱུ་མེད་གི། ཁྱོད་སྡོང་ཕྲུག་རིགས་གི་ཐོག་ན་ར་གཅིག་གི་འདི་མོ་འབྲས་བུ་འདི་མོ་ཆེ་པོ་རིགས་ཐོག་གི་འདི་རེད། ད་ངོ་མ་ཧྲ་གི། ད་འདི་ལོ་འདི་ཆུ་ནང་ཁྱེད་ཆོ་གི་གཅིག་གི་བ་གི་རང་རང་གི་འབད་བརྩོན་ཡིན་ནོ་གི་འབྲས་བུ་ད་འདི་རེད་ད། ཨོ་ལེ་ད་ལོ་འདི་གི་རིང་གི་ང་སེམས་ཤུགས་དང་དངོས་ཤུགས་མང་ང་ཟིག་པོ་ཡི་དེ་ལས་ཞིབ་འཇུག་ཡིན་ནོ་གྲུབ་འབྲས་ཟེར་ན་ར་ཆོག་གི། ད་ང་ཆོ་ལས་འཛུགས་འདི་ཡིན་ན་གཅིག་གི་གཞི་རྒྱ་གཅིག་གི་རྒྱ་ཆེ་ནི་གཏོང་ཟིག་ཡིན་ནི། ད་འཛུགས་སྐྲུན་འདྲ་ད་གི་ལས་ལུགས་ནས་ད་ལས་ད་ང་ཆོས་འདི་ཡིན་གྱི་ན་ཕྱི་ཚོང་ཡི་ད་ལས་ད་ཁེ་ལས་གི་ལམ་ཁ་འདི་སྐྱོད་གོ་འདུག་ཟེར་ནི། ཨོ་ཧྲུའུ་ཅི་ད་སྦྱིན་བདག་མ་ཁྱེད་ཉར་འདི་ན་ནི། ཨོ་གསར་འགོད་པ་རྡོ་རྗེ་ཁྱོད་ར་ཐོན་དང་ནི། ཨོ་ལེ་ཨོ་ལེ་དོ་ཚིགས་འདི་ས་གི་འཕང་འབྲས་ལོ་ལེགས་བྱུང་དང་ད་ང་འདི་ས་ལས་བཟོ་བ་བཅར་འདྲི་ཟིག་གོ་ནི་མོ། ཡ་ཡ་ད་ཁྱེད་ཀྱི་བཅར་འདྲི་གི་སོང་ར། ཨོ་ད་དེར་སོང་ཡ་བཅར་འདྲི་ཡ་ད་ཆུང་ཆུང་། ཨོ་ལེ་ཨ། ད་ངོ་མ་ཧྲ་གི་བ་ར་ཁྱེད་ཆོ་ཞེ་གི་ལོ་ལེགས་བྱུང་ནི་མོ་ད་ད་ཁྱེད་ཆོ་འཕང་འབྲས་ད་ཡ་ཞེ་གི་ལོག་འདུག་གན་ཁྱེད་ཀྱི་ད་ཁྱོད་དེ་ར་ད་འདི་མོ་ལས་བཟོ་འདི་མོ་མང་ཟིག་ད་ལས་གནས་གི་དོན་དག་ཐག་གི་བཅད་བཞག་འདི་ད་ཞེ་གི་དོན་དག་དགའ་ཟིག་ཡ། རེད་རེད། དེ་ཟེར་ན་སྔོན་ཆད་ཨ་ཉིག་ར་ཁ་བརྡ་ལས་ཉེ་ཡོད་མྱོང་ངམ། ཁྱེད་ཆོ་སྡེ་བ་ནང་གི་སྡེ་མི་མང་ང་ཟིག་ར་འདི་ཡོང་ཡང་ལས་བཟོ་བ་ཡེད་གོ་ནི་མི་ཚད་ད་རུང་ད་འདི་ནས་ཡིན་གྱི་ན་ཁྱིམ་ཚང་200་ལྷག་དེ་མོ་ཟིག་ཡིན་གྱི་ན་འདི་ནས་ཡོང་སྒོ་འཚོལ་གོ་ནི་རེད། ད་རུང་ནང་ལོགས་གི་ཡང་ལས་བཟོ་བ་མང་ང་ཟིག་ཡར་ཡོང་མྱི་མགོ་300་དེ་མོ་ཟིག་ཡར་ཡོང་དེ་ད་འདི་ན་འཚོ་སྡོད་ལས་ད་ལས་འདི་ན་ཡིན་གྱི་ན་ད་ལས་བཟོ་བ་ཡེད་གོ་ནི་དེ་མོ་ཟིག་རེད་ཡ། ཨོ་ཡ་ཡ་དྲ་གྲོགས་རྣམ་པ་ཚང་མས་དོ་ཁུར་ཟིག་ཤེས་སྙིང་མར་ཟིག་འདོན་ན་དེ་ཤེས་ར། ད་དེ་རིང་གི་ཐད་གཏོང་འདི་ཡིན་གྱི་ན་རྒྱུན་ལྡན་གི་ཐད་གཏོང་ར་འདྲ་ནི་མ་རེད། རྒྱལ་ཁབ་ཀྱི་གྲོང་གསེབ་དར་སྤེལ་གྱི་སྲིད་ཇུས་བཟང་བོའི་བཀའ་དྲིན་ན་དེ་རིང་ཡིན་ན་ཡང་ང་ཚོའི་ཕ་ཡུལ་གྱི་ས་ཆ་འཕང་འབྲས་ལོ་ལེགས་བྱུང་དེ་ནས་ཡུལ་མི་རྣམས་ཀྱི་དགའ་སྤྲོ་གི་ངང་ནས་ལོ་ལེགས་ལེན་པའི་རྣམ་པ་རེད། ད་ལྟ་ངའི་ཕ་ཡུལ་གྱི་འཕང་འབྲས་ལ་མཚོན་ན་མང་ཚོགས་ཕྱུག་འགྱུར་ལམ་དུ་འཁྲིད་མཁན་གྱི་ས་གནས་ཀྱི་ཐོན་རྫས་གཙོ་བོ་ཟིག་གི་ལོག་ཡོད་གི། ད་ང་རང་གིས་མཚོན་ན་གསར་འགོད་པ་ཞིག་ཡིན་པ་གི་ཆ་ནས། ངས་རང་གི་ཕ་ཡུལ་གྱི་འཕེལ་རྒྱས་ར་ཕ་ཡུལ་གྱི་འཕོ་འགྱུར་གྱི་ཐད་ནས་སྦྱིན་པའི་ནུས་པ་ཅིག་ཡོད་ནོ་གོ་གི་དེ་དོ་ཁུར་བྱས་ཡོད་པ་དེ་མོ་ཟིག་རེད་ཡ། ཨོ་ཡ་ཡ་དྲ་གྲོགས་རྣམ་པ། ད་དེ་རིང་གི་ཐད་གཏོང་ནང་དུ་ངས་གོང་ནས་བཤད་ནོ་དེ་མོ་ཟིག་རེད། ད་དེ་རིང་འཕང་འབྲས་བཏོག་མཁན་འདིའི་ནང་ན་ངས་རང་གི་ཕ་ཡུལ་གྱི་མྱི་ར་མང་ཟིག་ད་རུང་ཕྱུགས་ཐང་སྡེ་བ་གི་ཨ་ཁུ་སྐྱ་སྦ་ར་ནང་ན་ཡོད་གི། ད་གཞུག་ནས་ངས་ཨ་ཁུ་སྐྱ་སྦ་བཅར་འདྲི་ཟིག་ཡེད་གོ། ཨོ་ཨ་ཁུ་སྐྱ་སྦ་ཁྱེད་རང་འདི་ན་འཕང་འབྲས་འཐུ་གི་ནི། ཨོ་ལེ་གསར་འགོད་པ་རྡོ་རྗེ་ཁྱོད་ཐོན་དང་ནི། ཨོ་ལེ་ཨོ་ལེ། ཁྱེད་འདི་ནས་འཕང་འབྲས་འདི་ལོ་ཆི་མོ་ཟིག་འགོར་ད། ད་ད་ལོར་རྒྱབ་གི་ལོ་5་དེ་མོ་ཟིག་གི་རིང་ང་ཐོག་ཟིག་ཨོ་རེད། འཕང་འབྲས་འཐུས་ན་དཔལ་འབྱོར་ཡོང་སྒོ་ཆི་མོ་རེད། དཔལ་འབྱོར་གི་ཡོང་སྒོ་གི་ཆ་ནས་ཡང་ད་ལོ་ཡིན་ན་ཡང་འགྲིག་གི་འདུག་ཨོ་རེད། ཁྱོད་འཕང་འབྲས་འཐུ་རྒྱུ་མིན་ལས་ཀ་གཞན་པ་འདྲ་ལག་ཡོང་གི། འཕང་འབྲས་འཐུ་རྒྱུ་གི་ཕན་ཆད་ནས་ཡང་ཧྲུའུ་ཅི་ཟླ་བ་གི་སྦྱིན་བདག་མ་མཉམ་འབྲེལ་ལས་ད་ལས་ཡང་དེའི་ཕན་ཆད་ནས་ཡང་ཁིར་གི་འཕང་འབྲས་འདི་ལས་སྣོན་སྐོར་སྐབས་ཐོག་ན་ཡང་དེ་ན་རང་གི་ལས་ཀ་གོ་སྒྲིག་ཡོང་ནི་དེ་མོ་ཟིག་ཨོ་རེད་ཡ་ཡ། ཡ་ཡ། ཡ་གསར་འགོད་པ་རྡོ་རྗེ་ཐད་གཏོང་རྩ་རེ་ཁོ་ཁ། ཨོ་རེད་རེད། ཁྱེད་དྲུང་ཁྱོད་ར་ཐོན་དང་ནི། ངས་དེ་རིང་འཕང་འབྲས་ལོ་ལེགས་བྱུང་དང་རྣམ་པ་འདི་མོ་ཟིག་དྲིལ་བསྒྲགས་ཡེད་གོ་ནི་མོ། དོ་ཚིགས་ད་འཕང་འབྲས་ལོ་ལེགས་ཐོག་བྱུང་ག་ཨོ་ལེ། ད་ད་ལོ་འཕང་འབྲས་ལོ་ལེགས་བྱུང་ནོ་ད་ཞིག་ཧྲ་ག་འཕང་འབྲས་ཀྱི་ས་ཞིང་དག་པོ་རྒྱ་མཚོ་གི་ལོག་དང་ཀ་རོ། ཨོ་ལེ་མོ། ཡིན་དེའི་འཕང་འབྲས་ས་ཞིང་མཚོན་ན་ངོ་མ་རྒྱ་མཚོ་ཁ་ཐོན་དང་ཟེར་གི་གོ། མྱིག་གིས་བལྟས་ན་ར་སོང་མཐའ་ཟིག་མེད་གི། ད་དེ་གི་ཐད་གཏོང་ད་ན་ང་ཚོ་ཧེབ་ལང་ར་མ་ཡོང་གོ་ཅི་ང་ར་ཕམ་རི་ཟེར་ཆང་རྒྱུ་ཞིག་གི་མ་འཇུག་གོ། ཨོ་ཡ་ཡ། ད་དོན་འདང་རྒྱག་བཟོ་ནས་ཁྱོད་ཕམ་འདྲི་ག་ན། ངས་ཁྱོད་ག་ནོ་ཕམ་འདྲི་ཆེ་རང་རྒྱུ་མ་བྱིན་ནོ་ཁོ་ཐག་ཡིན་ཨ། སེམས་བདེ་མོ་ཤེས་ཉག་ཉེ། ད་ངོ་མ་ཅན་གི་ཧྲ་གི་ད་ཁྱོད་ཤི་གི་བ་གི་ལོ་ལང་དུམ་བུ་བྱུང་འདུག་ད་གི་ཁྱོད་ཡང་བསྐྱར་འདི་ནས་བ་གི་ཐུགས་རྗེ་ཆེ་ཆེ་ནས། ད་མ་འོངས་པ་ན་ཁྱོད་གི་འདི་ངི་ཁྱོད་གི་སྡེ་བ་ནང་གི་སྡེ་མི་སྐྱ་པ་ལྟ་བུ་ཚོ་མཚོན་གྱི་ན་ད་སྔ་མ་ད་ཤི་གི་བ་གི་སྡེ་བ་ནང་དུ་ཆི་ནར་ཁ་མ་ལེན་ནས་ཡོང་གོ་རེད། ད་ཁྱོད་དེ་ར་ཁར་སང་དེ་རིང་ད་འདི་ཡོང་བ་གི་ཁིར་གི་འདི་སྐད་ཟིག་བཙལ། ཁིར་གི་ར་བ་གི་སྒོར་མོ་ཆ་རེ་བཙལ་ཡི་དེ་ཁོ་ནི་འདི་ལྟ་བུ་ན་ཤི་གི་དོན་དག་དགའ་ཅན་གོ་རེད། ད་ཁྱོད་བ་གི་གྲོང་གསེབ་དར་སྤེལ་གི་མཐར་ཐུག་གི་དམིགས་ཡུལ་ད་འདི་རེད་ད། རང་གི་སྒོ་གི་ནང་ནས་ད་རང་གི་ལས་གནས་གི་དོན་དག་འདི་ཐག་གི་ཆོད་ཆོད་འདི་ད་གྲོང་གསེབ་དར་སྤེལ་གི་མཐར་ཐུག་གི་དམིགས་ཡུལ་རེད། རེད་རེད། ད་ཁྱོད་འཇོན་ཐག་ཡོད་དགོས་ནི་མ་རེད། ད་གི་ཁྱོད་ནག་ཅན་ཟིག་ན་མི་མང་ང་ཞབས་འདེགས་ཞུ་རྒྱུ་ད་གི་ཁྱོད་འགན་ཁུར་ཟིག་རེད་མོ། དེ་རེད་དེ་རེད། ངའི་སློབ་ཆེན་གྱི་ཞེན་སའི་སྟེང་ལྷག་པའི་ཤེས་རིག་གི་ཕུགས་འདུན་དེ། ཕུགས་འདུན་ལས་སྐྱེས་པའི་བརྩོན་འགྲུས་ཀྱི་མྱུ་གུ་དེ་འདི་ནས་འབུས་བྱུང་བས། མ་འོངས་པར་ང་ཚོ་ད་དུང་མཛེས་སྡུག་དེ་བས་མང་པོ་ཞིག་གསར་སྐྲུན་བྱེད་དགོས། ལྷིང་འཇགས་ཀྱི་མཚན་མོ། ཁྱོད་ཤོག་ཡ་ང་ཡི་སྦྲ་གུར་ནང་། འཇིག་རྟེན་འདི། ཉི་མ་དྲོ་རེད། ཨོ་ལེ། ཡང་ད་ཉི་མ་དྲོ་རེད་ཡ། མནའ་མ་ཁྱེད་ཀ་ར་འདི་ཆི་སོ། ཨོ་ཡ། འདི་ད་འུ་ཆོ་སོག་པོ་གི་ཕྱུ་ར་གི་ལས་ནོ་གི་ཀ་ར་རེད་ཡ། རེད། ཨ་མ་ཆུང་རིང་ནས་བ་ལས་ད་འདི་ལས་རྒྱུ་ད་དགའ་ནི་རེད་ཡ། རེད། ཨ་མ་དང་མ་སྡེ་བ་འདི་ན་གནས་ཡོང་བར་ཐ་ཚོ་ལོ་17་རེད་ཡ། དེ་རེད་ད་ཨ་མ་གི་འདང་རྒྱབ་ཟིག་ད་འདི་ས་གི་ཟ་མ་ར་གོམས་གཤིས་ར་འདི་གཅིག་ནས་ན་མི་གཅིག་ནས་ན་འདི་དུག་ར་མ་ཤེས་ནི་མིན་ནི་གཅིག་རེད་ཡ། རེད། ད་ཁྱོད་སོག་པོ་ར་བུ་ད་དང་མ་ནས་བུ་ལས་ཁྱིམ་ཚང་གཅིག་ཡིན་འདི་གི་ཡོང་ནི་རེད་ཡ། ད་བར་ད་ཁྱོད་ར་བོད་གི་མནའ་མ་ཡིན་ནི་རེད། ཨ་མ་གི་ཁྱོད་ཅིག་ཁྱེར་ཡོང་ང་ཡ། འདི་ད་བོད་གི་ཅོ་འབྲི་རེད་ཡ། འདི་ན་ཨ་མ་གི་འོ་སྤྲི་ཟིག་ཙི་ཙི་ཟིག་བླུགས་བཞག་འོ་སྤྲི་འདི་ད་སོག་པོ་ར་བོད་སུ་ན་ཟ་ན་འདོད་ནི་གི་ཟ་མ་གི་ཞིམ་པོ་རེད་ཡ། བེ་རི་ཆི་ཙ་ཙ་ཡི་ཏི། ཨ་མ། ས་ཁ་ཡང་ཐེ་བས་ནི། ཨ་མ་ཐེ་ཁེ་ཚོ་ཡོད་ནི། མི་རིགས་གཉིས་ཀྱི་ཟས་རིགས་ལས་ཤེས་ནི་མི་ཚད་ད་རུང་བོད་སོག་གཉིས་ཀྱི་སྲོལ་རྒྱུན་རིག་གནས་ཡང་འདི་མོ་ཆ་རྒྱུས་ཡོད་ཀ་རིག་གནས་ལ་ད་ངས་ཁྱོད་སློབ་སྦྱོང་ངས་ཁྱོད་རྒྱུན་འཛིན་ཡེད་གོ་ཨ་མ། ཡ་ཡ་ལོ་ལོ། ཨ་མ་ཤེས་གི་ཁྱོད་ཡིད་ཆེས་ཡོད་ཡ། ཡ། ཁྱོད་ཁུར་སོ། ཡ། ས་ཁ་ཡང་ཐེ་བས། ཨོ་ཧྲུའུ་ཅི་ཟེར་ཡ། ངས་ཁ་ཤི་ཟ་རྡོ་རྗེ་གི་ར་རྒྱ་བོད་སོག་གསུམ་འབྲེལ་བ་ནི་བརྙན་འཕྲིན་ཟིག་འཁྲབ་གོ་གི་ར། འདི་སློབ་གསོ་འབྲེལ་བ་ནི་ཟིག་ག་ཁྱེད་ཁ་སྒྲོལ་མ་ཟིག་ཧྲ་ནི་མིན་ན་མི་སྣ་ཟིག་གོ་གི་ར། ཨོ་དེ་ད་དོན་དག་དགའ་ཟིག་ཡ། ཤོག་ཤི་ར་སོང་རྡོ་རྗེ་ཁོ་ལ་ངས་འདི་དོན་དག་འདི་རྒྱབ་སྐྱོར་ཡེད་ནི་ཁོ་ཐག་ཟིག་དེ་བཞིན་ན་ཁྱེད་ཁ་སྒྲོལ་མ་ཟིག་ན་ཁྱེད་ཟིག་ནི་རེད། ད་དེང་སང་གི་ཞ་ཡི་ཆོ་འདི་མོ་མང་ནི་རེད་མང་ནི་རེད། ཁྱེད་ཆོས་གནམ་མ་རིག་གོང་ངས་གནམ་རིག་ནི་རེད་ཡ། མ་གཞི་རྡོ་རྗེ་འདི་ཡང་ཕྱི་ཚོ་སོང་ས་ཕྱི་རྡོ་བྱེད་ཁུ་ཚོ་མོ། ཡུལ་མི་རྣམ་པ། དེ་རིང་ཡིན་ན་ཨ་ཆུ་ཕྱུག་ཐང་སྡེ་བ་འདི་ལོ་འདི་འགའི་ནང་ཨ་ཆུ་གི་འབད་བརྩོན་གྱི་གྲུབ་འབྲས་ལ་བརྟེན་ཏེ་ད་ཨ་ཆུ་གི་དགའ་སྟོན་རྟེན་འབྲེལ་འདི་དག་འདི་དེ་རིང་སྤེལ་ནི་རེད། འདི་དག་འདི་ཨ་ཆུ་ལོ་འདི་འགའི་རིང་འཕེལ་རྒྱས་བྱུང་ནོ་གི་གྲུབ་འབྲས་མངོན་པར་བསྟན་ནོ་གི་དགའ་སྟོན་རྟེན་འབྲེལ་རེད། དེ་ཡིན་གྱི་ན་ད་ད་ཐེངས་ཀྱི་བྱ་བ་འདི་དག་འདི་གོང་རིམ་པ་ཡིན་ན་ཆོག་གི། དེ་ནས་མར་གཞི་རིམ་གྱི་འགོ་ཁྲིད་ཡིན་ན་ཆོག་གི། སྡེ་དམངས་ཨུ་ཡོན་ལྷན་ཁང་ཡིན་ན་ཆོག་གི། མང་བོ་ཟིག་གི་མང་ཚོགས་དང་བཅས་ཏེ་ཨ་ཆུ་རྒྱབ་སྐྱོར་ཡེད་ནོ་གི་གྲུབ་འབྲས་ཟིག་རེད། དེ་དང་ན་ད་སྐབས་ཀྱི་ཨ་ཆུ་གི་གྲོང་གསེབ་དར་སྤེལ་གྱི་སྲིད་ཇུས་འདི་དག་འདི་ལེགས་ཆར་བརྟེན་ཏེ་ཨ་ཆུ་གི་ད་མ་འོངས་པ་ན་ཨ་ཆུ་གི་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་ཡིན་ན་ཆོག་གི། སྲོལ་རྒྱུན་རིག་གནས་ཡིན་ན་ཆོག་གི། དེ་ཧ་ཅིག་གི་ད་རང་གི་ལག་ཤེས་བཟོ་རྩལ་ཡིན་ན་ཆོག་གི། མི་རེ་རེ་ནས་ཨུ་ཆོ་གི་མ་འོངས་པ་གི་འཕེལ་རྒྱས་གི་ལམ་ཁ་འདི་དག་གི་དེ་ཚང་མ་གི་འབད་འབུངས་ཡེད་རྒྱུ་ཡིད་ཆེས་ཡོད་གི། ལེ་དེ་ན་ད་ཨུ་ཆོ་གི་སྡེ་བ་འདི་ལྟ་བུ་ཟིག་ཡིན་ན་མི་རིགས་མང་པོ་ཡང་འདུས་སྡོད་ཡོད་ནི་སྡེ་བ་ཟིག་རེད། དེ་དང་ན་མ་འོངས་པ་ན་མི་རིགས་མཐུན་སྒྲིལ་གི་ལམ་ཁ་འདི་ནས་ཡང་ཚང་མ་གི་ཤུགས་རེ་རྒྱབ། དེ་ཡང་གཅིག་གི་ད་མི་རིགས་རང་རང་སོ་སོ་གི་ཁྱད་ཆོས་ལྡན་ནོ་གི་དམངས་ཁྲོད་གི་རིག་གནས་འདི་དག་གི་འདི་ད་སྐབས་གི་གྲོང་གསེབ་དར་སྤེལ་གི་སྲིད་ཇུས་གང་འདི་ལེགས་བཅོས་བྱེད་ད་ལས་མ་འོངས་པ་ན་འཕེལ་རྒྱས་སུ་གཏོང་རྒྱུ་འདི་ད་ཨུ་ཆོ་གི་ཕྲག་བབ་ནས་འོས་འགན་ཟིག་ར་ཡིན་ནི་རེད། ང་ཚོ་གོང་རིམ་གི་འོས་འགན་འདི་ཨུ་ཆོ་ཕྲག་བབ་གི་རེ་བ་ར་བཏོན་ནོ་ནི་རེད། དེ་ན་ད་མ་འོངས་པ་ན་ཚང་མ་གི་རྡོག་རྩ་གཅིག་སྒྲིལ་གི་འཕེལ་རྒྱས་གི་ལམ་ཁ་འདི་འབད་འབུངས་ཟིག་རྒྱུ་ད་རེ་བ་ཡིན། ཟླ་བས་རང་གི་ཐོག་མའི་ཕུགས་འདུན་མ་བརྗེད་པར། སློབ་ཆེན་མཐར་ཕྱིན་རྗེས་ཕྱིར་ཕ་ཡུལ་དུ་ལོག་སྟེ། ཕྱུག་ཐང་སྡེ་བ་སྣེ་ཁྲིད་ཅིང་ཕྱུག་འགྱུར་གྱི་ལམ་དུ་དྲངས་ལ། སྡེ་སྡོད་ལས་བྱེད་ཀྱི་ཐབས་ལམ་ཁྲོད་དུ་རང་གི་བྱ་གཞག་དང་བརྩེ་བའི་འདུན་མ་གཉིས་དུས་མཉམ་དོན་ཐོག་ཏུ་སྨིན་ཞིང་། སྡེ་བའི་ཁྱིམ་ཚང་རེ་རེ་བདེ་སྐྱིད་འཚོ་བའི་ཕྱོགས་སུ་བསྐུལ་ཏེ། མ་འོངས་འཚོ་བ་སྔར་ལས་མཛེས་སྡུག་ལྡན་པར་ཡིད་ཆེས་དང་རེ་བ་བསྩལ།